ག་རེ་ཟེར་དགོས་རེད་ད། སྤྱོད་འཇུག་གི་འགྲེལ་བ་དེ་ལ། འོ་རེད། ད་ཁ་སང་ང་ཚོ་བདུན་ཕྲག་སྔོན་མ་དེ་ལ་ག་རེ་ག་རེ་ཕྱིན་པ་རེད་ཟེར་ན། ཨ་ནི་འདི་ཕྱིན་པ་རེད། ད་ག་ས། རྒྱལ་སྲས་ཞི་བ་ལྷ་གི་ཨ་ནི་རྣམ་ཐར་མདོར་བསྡུས་ཅིག་བྱས། ཨ་ནི་འདི་སྒང་ལ་ཡ། ཨ་ནི་སྤྱོད་འཇུག་ཆེན་མོ་ལ་ཨ་ནི་འགྲེལ་བ་ག་ཚོད་ཡོད་མེད། རྒྱ་འགྲེལ་ག་ཚོད་ཡོད་མེད་དང་བོད་འགྲེལ་ག་ཚོད་ཡོད་མེད། འོ་དེ་འདྲའི་སྐོར་ད་ང་ཚོས་མདོར་བསྡུས་ཤིག་ཕྱིན་པ་རེད། ད་ཨ་ནི་ད་ལྟ་འདི་བོད་འགྲེལ་སྐོར་ད་ལྟ་དེ་ལྷག་བསྡད་ཡོད། འོ་ད་དེ་རིང་འདི་ཞུ་ཡ་བྱས། ཨ་ནི་དེ་ནས་མར་བྱས་ནས་ཨ་ནི་གཞུང་དངོས་གཞི་སྒང་སླེབས་འགྲོ་གི་རེད། འོ་དེ་འདྲ་ཡིན། ཡ་ཡ། ད་དེ། ད་ག་ཚོད་སྔ་མ། བདུན་ཕྲག་སྔོན་མ་ནང་ག་རེ་ཕྱིན་པ་ཟེར་ན་དེ་25་དེ་བར་དུ་སླེབས་བསྡད་ཡོད། 25་པ་དེ། བོད་འགྲེལ་25་པ་དེ་བཀའ་བརྒྱུད་ཀྱི་ཨ་ནི། གཙུག་ལག་ཕྲེང་བའི་གི་ཨ་ནི་སྤྱོད་འཇུག་གི་འགྲེལ་པ་བྱས་ཡོད་དེ། ད་སྤྱོད་འཇུག་གི་རྣམ་པར་བཤད་པ་ཐེག་ཆེན་ཆོས་ཀྱི་རྒྱ་མཚོ་ཟབ་རྒྱས་མཐའ་ཡས་པའི་སྙིང་པོ་ཟེར། འོ་དེ་གཅིག་རེད། ད་26་པ་དེ་བཀའ་བརྒྱུད་ཀྱི་འབྲུག་པ་པདྨ་དཀར་པོའི་ཨ་ནི་སྤྱོད་འཇུག་གི་འགྲེལ་པ་བྱས། ད་27་པ་དེ་དགེ་ལུགས་ཨ་ནི་བློ་བཟང་སྦྱིན་པའི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཨ་ནི་འགྲེལ་པ་དེ་བྱས། ད་དེ་འགྲེལ་པ་དེ་དར་ཊིཀ་འདྲ་པོ་ཅིག་སྒང་ལ་ཏོག་ཙམ་བསྡུས་སུ་བཏང་བའི་བཟོ་འདྲ་ཞིག་ཡོད་ད་དེ། ད་དེ་ནས་མར་28་པ་དེ་དགེ་ལུགས་པ་རེད་ཤག་ད་དེ་རྒྱལ་མཁན་པོ་གྲགས་པ་རྒྱལ་མཚན་གྱི་སྤྱོད་འཇུག་གི་ཨ་ནི་སྤྱོད་འཇུག་གི་ཊཱི་ཀ་བྱས། ད་29་པ་དེ་རྙིང་མ། ད་རྙིང་མའི་གི་ཨ་ནི་བྱང་ཆུབ་སེམས་དཔའི་ག་ས་རྫ་དཔལ་སྤྲུལ་རིན་པོ་ཆེ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས་མཛད་པའི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཨ་ནི་ག་ས་སྤྱོད་པ་ལ་འཇུག་པའི་དགོངས་པའི་རབ་གསལ་ཉི་མ་ཟེར་བ་དེ་བྱས། ད་འདི་ལ་ཤོག་གུ་47་ཙམ་མ་གཏོགས་མི་འདུག་ད་དེ་ཤུལ་ལ་ཨ་ནི། 30་པ་དེ་དགེ་ལུགས་ཀྱི་དེ་ནི་ག་ཚོད་སྤྲེའུ་ཁང་གསར་བློ་བཟང་ཚུལ་ལྡན་བསྟན་པའི་རྒྱལ་མཚན་གྱིས་མཛད་པའི་ཨ་ནི་བྱང་ཆུབ་སེམས་དཔའི་ཨ་ནི་ག་ཚོད་རེད། འགྲེལ་པ་དེ་བྱས། ད་31་པ་དེ་ད་དེ་ཏོག་ཙམ་རྙོག་དྲ་ཡ་ད་དེ། ཡ་ཡ་འདི་ཏོག་ཙམ་ལོ་རྒྱུས་ཅིག་ཞུས་པ་ཡིན་ན། ད་དེ་ག་འདྲ་རེད་ཟེར་ན་ཐུབ་བསྟན་ཆོས་ཀྱི་གྲགས་པ་ཞུ་ཡ་དེ། ད་ཁོང་གིས་དེ་དངོས་གནས། ད་ག་ཚོད་སྤྱོད་འཇུག་གི་འགྲེལ་པ་དེ། ཡག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། ང་ལ་ད་ལྟ་ངས་དེ་བ་ཞིག་ཡོད། འདི་རྣམ་པ་ཚོ་བོད་ནས་སྔོན་མ་ཐོན་འདུག་བ་དེ། ཨོ་འགྲེལ་པ་འདི་རེད། འདི་ཡག་པོ་ཡོད་རེད། ཁོང་ཞེ་དྲག་གི་ཁ་སོ་ཐར་པའི་ཞེ་དྲག་ཡག་པོ་གཟིགས་ཤག་ཁོང་། ཨོ་དེ་འདྲ་རེད་ཤག་ཨོ་ད་ཁོང་ཐུབ་བསྟན་ཆོས་ཀྱི་གྲགས་པ་ཞུ་ཡ་དེ། ད་བཀའ་བརྒྱུད་ཡིན་ད་རྙིང་མ་ཡིན་ད་ས་སྐྱ་ཡིན། ད་དེ་ལ་ཏོག་ཙམ་དགེ་ལུགས་ཡིན་ད་དེ་ཏོག་ཙམ་དེ་ལ་དོགས་པ་གཅོད་དགོས་ཡ་ཏོག་ཙམ་ཡོད་རེད། ད་རྙིང་མའི་བྱས་པ་ཡིན་ན་རྙིང་མ་གི་ཡིན་ཟེར་གི་རེད། ད་དགེ་ལུགས་པའི་ཟེར་ན་དགེ་ལུགས་པ་ཡིན་མདོག་མདོག་བཤད་གི་རེད། ད་གང་བྱས་ཁོང་ག་འདྲ་རེད་འདུག་ཟེར་ན། ཨ་ནི་ཐོག་མ་དེ་ལ་ཡ། ཁོང་པའི་དགེ་ལུགས་པའི་གི་དེ་ནི་ཁ་སོ་ད་ད། བཤད་གྲྭ་སྙན་གྲགས་ཆེ་ཤོས་གཅིག་རེད་ད། གཞིས་དགོན་ནང་ནས་སྙན་གྲགས་ཆེ་ཤོས་གཅིག་རེད། རྫ། ཨ་ནི་ཁ་ས་སེར་ཤུལ་དགོན་པ། ཨོ་རྫ་སེར་ཤུལ་དགོན་པ་ལ། ཨོ་རྫ་སེར་ཤུལ་དགོན་པ་ལ་སློབ་གཉེར་ཡག་པོ་ཞེ་པོ་ཅིག་གནང་ཤག་ཐོག་མར་སློབ་གཉེར་དེ་ལ་དཔེ་སློབ་གཉེར་ཡག་པོ་གནང་། དེ་ནས་ཨ་ནི་ད་ད་དུང་དཔེ་ཐུགས་མ་ཚིམ་པ་བྱས་ནས། དེ་ནས་གདན་ས་ལ་ཡར་ཕེབས། ཨོ་སེ་འབྲས་ལ་ཡར་ཕེབས་ནས་སློབ་གཉེར་ཞེ་པོ་གནང་། དེ་ནས་སློབ་གཉེར་མཐར་ཕྱིན། ཨ་ནི་དཔེ་ཁ་ཤས་ཀྱིས་ཟེར་ན་དཔེ་དགེ་བཤེས་མཚན་རྟགས་ཅིག་དང་བཞེས་པ། ཨོ་དེ་འདྲས་ཀྱི་ཨ་ནི་ལོ་རྒྱུས་འདུག་ལོ་རྒྱུས་འདུག་ཨ་ནི་ཕྱག་དཔེ་ཕལ་ཆེར་གླེགས་བམ་གསུམ་བརྩེགས་ཤག་ཨོ་དེ་ཞེ་དྲག་ཡག་པོ་ཡོད་རེད། ཨོ་དེ་འདྲ་བྱས། ད་དེ་ནི་མར་བྱས་ནས་ཨ་ནི་ཕྱིས་སུ་དེ་ནི་ད་མར་ཕེབས་ནས་ཁམས་ཕྱོགས་ལ་མར་ཕེབས་ནས་ཨ་ནི་ཨོ་ད་ག་ས་ས་སྐྱ་གི་ཨ་ནི་འཇམ་དབྱངས་མཁྱེན་བརྩེ། འཇམ་དབྱངས་མཁྱེན་བརྩེ་དབང་པོ་དྲུང་ནས་ཨ་ནི་ཆོས་མང་པོ་ཞུས་ཤག་ཨ་ནི་ད་ག་ནང་བཞིན་རྫ་རྙིང་མའི་གི་རྫ་དཔལ་སྤྲུལ་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་ཨོ་ཆོས་ཞུས་ཤག་ཨ་ནི་ད་ག་ནང་བཞིན་གྱི་ག་རེ་འོ། ད་དུང་ཅི་ཡོད་ད། ཅིག་ད་ལྟ་དེ་མ་ད་བརྗེད་ཤག་ཨོ་ད་དེ་འདྲ་བྱས་ནས་ད་གང་ཅི། ཨོ་རེད་རེད། དེ་གཉིས་བྱས། ཨོ་རེད་ད་ད་རེད། ཨ་ནི་བཀའ་བརྒྱུད་ཀྱི་ཨ་ནི་ཨོ་མཁས་གྲུབ་ཆེན་པོ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་དྲུང་ནས་ཨ་ནི་ཆོས་གསན་ཤག་ཨོ་དེ་འདྲ་བྱས་ནས་ཁོང་རིས་མེད་ཀྱི་སྐྱེས་ཆེན་དམ་པ་ཞེ་པོ་ཅིག་རེད་ཤག་དངོས་གནས་རེད་ཤག་ཞེ་པོ་ཡག་པོ་རེད་ཤག་ཨོ་དེ་འདྲ་བྱས། ཨོ་ད་དེ་བྱས་ནས། ད་ཁོང་གིས་དེ་ ཁ་སོ་རེད། ལེགས་བཤད་དེ་ཚོ་ལྟ་གི་ཡིན་ན་ད་བརྒྱ་ཆ་ལྟ་བ་ཡིན་ན་ད་བལྟས་བྱས་ནས་ད་དེ་དགེ་ལུགས་ཡིན་ས་རེད། རྙིང་མ་ཡིན་ས་རེད། ས་སྐྱ་ཡིན་ས་རེད། ག་རེ་ཡིན་ས་རེད་ཟེར་ན་ད་99%ཐག་བཅད་ཆོག་རེད། དགེ་ལུགས་པ་གི་ད་མཁས་པ་ཅིག་གིས་མཛད་བཞག་ཆོག་ད་གཅིག་གཅིག་རྐྱང་རེད་དེ། ད་འོ་དེ་རེད་ཤག་ལྟ་བ་དེ་ཏན་ཏན་དགེ་ལུགས་ཀྱི་ལྟ་བ་རེད་ཤག་ཁོང་། འོ་དེ་འདྲ་རེད་ཤག་འོ་དེ་བྱས། ད། འོ་རེད། ད། སྤྱིར་བཏང་གི་ད་ལྟ་ད་ག་ཚོད་སེར་ཤུལ་དགོན་པ་ཞུ་ཡ་དེ་དངོས་གནས་ཀྱི་ཞེ་པོ་ཅིག་སློབ་གཉེར་ཡག་པོ་ཞེ་པོ་ཅིག་དེ་ཐོག་ལ་བལྟས་ཚིག་རེ་གཉིས་ཞུ་འདོད་བྱུང་། སེར་ཤུལ་དགོན་པ་དེ་ད་མ་ཁམས་ཕྱོགས་ལ་རེད་བ། ད་དགེ་ལུགས་པའི་དགོན་པ་དངོས་གནས་སྤུས་དག་ཤོས་ཅིག་རེད་འདུག་བོད་རང་ནས་སྔོན་མ་བོད་མ་ཤོར་གོང་ནས་ཞེ་པོ་ཅིག་རེད་ཤག་ཞེ་པོ་ཅིག་སྤུས་དག་པོ་རེད་ཤག་འོ་དེ་འདྲ་བྱས་ནས་ཁོང་འོ་དེ་ལ་ཡ་ཨ་ནི་ད་དེ་གི་ལོ་རྒྱུས་ཞུས་པ་ཡིན་ན། སྔོན་མ་ཨ་ནི་བདག་གི་བླ་མ་དམ་པ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་བཀྲ་ཤིས་འབུམ་གྱི་ཞལ་སྔ་ནས་ཨ་ནི་ནི་མ་དེ་འདྲ་ཞིག་དཔེ་ཁྲིད་སྒང་ལ་དེ་འདྲ་ཞིག་བཀའ་གནང་བ་དྲན་གྱི་འདུག་ད་ཐོག་མར་སེར་ཤུལ་དགོན་པ་དེ་དཔེ་ཆ་ཡག་པོ་ཞེ་པོ་ཅིག་རེད་འདུག་བ། དཔེ་ཆ་ཡག་པོ་ཞེ་པོ་ཅིག་རེད་ཤག་དངོས་གནས་ཧ་ལས་པ་རེད་ཤག་སྔོན་མ་བོད་མ་ཤོར་གོང་རེད་ད། ཞེ་པོ་བྱས་ནས་ཨ་ནི་དེ་ནི་ཁོང་སེར་ཤུལ་དགོན་པ་ལ་སློབ་གཉེར་གནང་ཨ་ནི་བོད་ལ་ཡར་ཕེབས་འདུག་བ། བོད་ལ་ཕེབས་ནས་ཨ་ནི་བོད་ལ་ཕེབས་ནས་ད་གདན་ས་ཆེན་པོ་ལ་ཡར་ཕེབས་ཨ་ནི་སེ་ར་ལ་ཕེབས་བྱས་ད་ཨ་ནི་ཆོས་ར་ཐོག་མ་དེ་ཆོས་ར་ཚོགས་ད་ཆོས་ར་ཡར་ཚོགས་ཆོས་ར་ལ་ཕེབས་འདུག་བ། ཆོས་ར་ལ་ཕེབས་འགྲོ་དུས་སྒང་ལ་ཨ་ནི་ད་ཆོས་ར་ཚོགས་ཨ་ནི་དེ་ག་ནང་བཞིན་ཡར་སྒོར་ཚོགས་བྱས་ཡིན་ས་ད་སྒོར་ཚོགས་བྱས་ཆོས་ར་ཡར་ཚོགས་བྱས་འདོན་པ་འདོན་བྱེད་ཀྱི་རེད་བ། ཨ་ནི་མར་གྲོལ་གྱི་རེད་བ། དེ་ནི་བཙོན་ཟླ་བྱེད་དགོས་རེད་བ། དེ་འདྲ་ཞིག་བཙན་འདུག་ཟེར་ཡོང་དུས་ཐོག་མ་དེ་ལ་ཟེར་ཡོང་དུས་དངོས་གནས་ཏོག་ཙམ་སེམས་ཤུགས་དང་ང་ཚོ་མ་སོང་ད་ཞེ་ས་མ་ཞུ་ན་སེམས་ཤུགས་ཏོག་ཙམ་ཆག་པའི་བཟོ་འདྲ་ཞིག་གནང་སོང་གསུང་གི་འདུག་ག་རེ་ཟེར་ན་སྐད་གྲགས་ཞེ་པོ་ཅིག་ཡོད་རེད་བ། ད་གདན་ས་ཆེན་པོ་ཟེར་དུས་སྐད་གྲགས་ཞེ་པོ་ཅིག་ཡོད་རེད་བ། སྐད་གྲགས་ཡོད་དུས་ད་ག་ས་དེ་ཕ་གིར་དངོས་སུ་སླེབས་དུས་ད་དེ་དངོས་གནས་སྐད་གྲགས་ཞེ་པོ་ཅིག་འདུག་སྟེ་ད་དེ་ཞེ་དྲག་རང་མི་འདུག་བསམ་བསམ་ཞིག་དེ་འདྲ་ཞིག་ཐོག་མ་དེ་ལ་ཧོབ་ཏེ་ཁ་ལ་དེ་འདྲ་ཞིག་དགོངས་སོང་གསུང་གི་འདུག་ཨ་ནི་དེ་འདྲ་ཞིག་དགོངས་བསྡད་པའི་སྐབས་ལ་ཨ་ནི་གང་འཚམ་བྱས་ནས་ཨ་ནི་ད་ཆོས་ར་དེ་སྒོར་ཚོགས་བྱས་དེ་ནི་མར་གྲོལ་རེད་བ། ཆོས་ར་མར་སྒོར་ཚོགས་དེ་མར་གྲོལ་ནས་ཨ་ནི་སོ་སོའི་བཙོན་ཟླ་བྱེད་པ་རེད། བཙོན་ཟླ་བྱེད་པ་རེད་བ། བཙོན་ཟླ་བྱེད་དུས་ཨ་ནི་དེ་སྤུ་གུ་ཅིག་འདུག་སྤུ་གུ་མིག་ཀྱོག་ཀྱོག་ཅིག་བྱས། ཨ་ནི་གཟུགས་པོ་ཏིག་ཏིག་ར་ཅིག་ཡོད་ས་རེད། ཨ་ནི་ཤམ་ཐབས་དེ་ཚོ་ཡར་པུས་མོ་སྒང་ལ་ཡར་གཏོར་བསྡད་མཁན་ཅིག་རྡོབ་རྡོབ་ནང་བཞིན། ཨ་ནི་སྤུ་གུ་སྤྱོད་པ་ངན་མདོག་ཁ་པོ་ཞིག་འདུག་གསུངས་འདུག་ནས་སྣ་རུའི་ནང་ནས་སྣ་ཐག་ཅིག་ཡར་འཐེན་སྣ་ཐག་ཅིག་འདུག་འཐེན། ས་ཅིག་པའི་སྣ་ཐག་ཅིག་ཡར་འཐེན། ཨ་ནི་གང་འཚམ་བྱས་ནས་རྒན་ལ་ཅིག་གཟིགས་བྱས། ད་དེ་དུས་རྒན་ཆུང་ཆུང་རེད་བ། ད་སྤུ་གུ་ཆུང་ཆུང་རེད་བ། རྒན་རིན་པོ་ཆེ། ཨ་ནི་གཟིགས་བྱས། རྒན་ལ་ཡ། ཀྱེ། བཙོན་ཟླ་བྱེད་ཀྱི་ཡིན་པས་གསུངས་འདུག་ལགས་སོ་ཞུས་ཡིན། རྒན་གྱིས་འགྲིག་གི་རེད་ཞུས་ཡིན། ཨ་ནི་བཙོན་ཟླ་བྱས། ད་བཙོན་ཟླ་བྱས་དུས་སྒང་ལ་རྟགས་གསལ་ཞིག་བཏང་ཡོང་དུས་སྒང་ལ་དངོས་གནས་དྲང་གནས་ཧ་ལས་པ་རེད་འདུག་ད་གཞི་ནས་ཨོ་ད་དེ་ནི་གཞི་ནས་ད་གདན་ས་ལ་དད་པ་སྐྱེས་སོང་གསུངས་འདུག་ད་སྤུ་གུ་པཱ་ལགས་དེ་འདྲས་བྱེད་ཀྱི་ད་ཁྲེབ་ཏོ། སྣ་ཐག་འཐེན། ཤམ་ཐབས་བྱས་ཏེ་ཡར་པུས་མོ་རྩེ་ཡར་སྒང་ལ་ཡར་ལྡོག་བསྡད་མཁན་སྤུ་གུ་དེ་འདྲའི་ཁྲེབ་ཏོ་ཅིག་གིས་ད་དངོས་གནས་དཔེ་ཆ་དེ་ག་ཚོད་ཡག་པོ་ཡོད་ན། དངོས་གནས་དྲང་གནས་སློབ་གཉེར་དེ་འདྲ་ཡག་པོ་ཡོད་ན་ད་གཞན་དག་ད་ག་འདྲས་ཅིག་ཡོད་ན་བསམ། དེ་ནི་གཞི་ནས་རྒན་རིན་པོ་ཆེ་ནི་དཔེ་ད་གདན་ས་ལ་ཡར་ཐུགས་དད་འཁྲུངས་སོང་གསུངས་འདུག་བྱས་ཙང་ལས་སླ་པོ་ཡོད་མ་རེད་ད། འོ་དེ་ཐོག་མར་དེ་ཐུགས་ཤུགས་ང་ཚོ་མ་ཟེར་ན་ཐུགས་བྱུང་འདུག་བ། ཐུགས་བྱུང་བསམ་ད་ཞེ་ས་མ་བྱུང་སེམས་ཤུགས་རེ་ཆག་གནང་འདུག་བ། བྱས་ཙང་འོ་དེ་འདྲས་རེད། ད་ངས་རྣམ་པ་ཚོར་དྲི་བ་ཅིག་གོ། དེ་སྤུ་གུ་དེ་སུ་རེད་མཁྱེན་གྱི་ཡོད་པས། སྤུ་གུ་མིག་ཀྱོག་ཀྱོག་དེ་སུ་རེད་མཁྱེན་གྱི་ཡོད་པས། འོ་ད་དེ་རེད། རྒན་བྱམས་པ་ཐེག་མཆོག་ལགས། མཁས་པ་ཆེན་པོ། མཁན་ཟུར་བྱམས་པ་ཐེག་མཆོག་རེད། འོ་དེ་རེད། གཞུག་ལ་ད་ཁོ་ཚོ་འཛིན་གྲྭ་ལ་ད་དངོས་གནས་དྲང་གནས་ཧང་སང་ཡག་རྒྱན་དྲུག་མཆོག་གཉིས་ནང་བཞིན་གྱི་མཁས་པ་དེ་འདྲ་ཡོད་རེད་ད། ད་རྒན་རིན་པོ་ཆེ་བཤད་མ་དགོས་བྱས། ཨ་ནི་ད་ག་ནང་བཞིན། གཙང་པའི་རྒན་བློ་བཟང་ལགས་རེད་བ། མཁན་ཟུར་བློ་བཟང་ལགས། ཨ་ནི་ད་ག་ནང་བཞིན་རྒན་བྱམས་པ་ཐེག་མཆོག་ཨ་ནི་སྤྲེའུ་བཀའ་འགྱུར་བ་བློ་བཟང་ཐུབ་བསྟན་རིན་པོ་ཆེ། ཨོ་མཁན་ཟུར་རེད་བ། ཨོ་དེ་འདྲ་ཅིག་ད་ད་དུང་བཞུགས་ད་བོད་ལ་བཞུགས་ཡོད་ས་རེད། ཨོ་དེ་འདྲ་བྱས་ནས་ད་དངོས་གནས་མཁས་པ་རེད་ནང་བཞིན་དེ་འདྲ་ད་ཁོང་ཚོ་འཛིན་གྲྭ་ནང་ལ་འཛིན་གྲྭ་ཆུང་བ་རེད། བྱས་ཙང་ད་ སྤུ་གུ་པཱ་ལགས་དེ་གཞུག་ལ་ཤི་དུས་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། འོ་ད་འདི་རེད། འོ་དེ་འདྲས་རེད། འོ་ལོ་རྒྱུས་བྱས་ན་དེ་འདྲས་རེད་ཟེར། བྱས་ཙང་དེ་སྔས་མ་རང་ནས་དཔེ་སྐད་གྲགས་ཆེན་པོ་རེད་དེ། ས་ཤུལ་དགོན་པ་དེ། བྱས་ཙང་ང་གཉིས་ལོ་ཁ་ཤས་ཅིག་སྔོན་ལ་རེད། དེ་གྲྭ་པ་ཅིག་དེ་ཊོ་རོན་ཊོ་ལ་ཡོད་ཁོ་རང་། ཁོ་རང་བོད་ལ་ཕྱིན་ཡིན། བོད་མདོ་དབུས་ཁམས་གསུམ་ལ་ཕྱིན་བྱས། ཨ་ནི་དཔེ་དགོན་པ་གང་ག་ལ་ད་རྙིང་མ་དེ་ག་ཡོད་ད་དགེ་ལུགས་པའི་དགོན་པ་གང་ག་ཨ་མདོ་མན་ཆད་ནས་ཕྱིན་བྱས། ཁོ་གང་ག་ལ་མཆོད་མཇལ་ཕྱིན་ཡིན། དཔེ་ཆ་ཡག་ཉེས་ག་འདྲ་འདུག་བལྟས་པ་ཡིན། ད་ལྟ་འདི་རྫ་སེར་ཤུལ་དགོན་པ་འདི་དཔེ་ཆ་ཡག་ཤོས་རེད་ཤག་ཟེར་གྱི་འདུག་དངོས་གནས་དེ་དངོས་གནས་ངས་ཏན་ཏན་བདེན་པ་ཡིན་གྱི་དྲན་གྱི་འདུག་ད་ལྟ་ཞུས་པ་ནང་བཞིན་རེད། དེ་ངས་རྒན་རིན་པོ་ཆེ་ཐོག་མ་ཕེབས་དུས་དཔེ་ཧ་ལས་མི་འདུག་བ། འོ་དེ་འདྲ་རེད། ད་དེ་ནང་བཞིན་འོ་ད་དེ་འདྲ་རེད་ཅིང་། དེའི་ཆ། ད་དེ་འདྲའི་བྱས་ད་དེ་མ་མང་པོ་ཡོད་དེ་ད་མོ་གོ་བྱས། མང་པོ་བྲིས་ཡོད་དེ་ད་དེ་མོ་གོ་བྱས། ཆུང་མ་ག་ལེ་ག་ལེ་ཟེར་གྱི་ནི་རིགས་རེད། ད་དེ་ནས་32པ་དེ། ཨོ་དེ་ནི་ག་རེ། རྙིང་མའི། ཨོ་རེད་ད་ལྟ་ཅི། ཐུབ་བསྟན་ཆོས་ཀྱི་གྲགས་པ་ཞུ་མཁན་ཁོང་། འཇུ་མི་ཕམ་རིན་པོ་ཆེ་གི་བླ་མ་རེད་ད། ཨོ་དེ་རེད་འཇུ་མི་ཕམ་རིན་པོ་ཆེ་གི་བླ་མ་ཡང་རེད། བྱས་ཙང་ཁོང་རྩ་ཆེན་པོ་ཅིག་རེད་ད། ཨོ་ད་འཇུ་མི་ཕམ་རིན་པོ་ཆེ་གི་ཨ་ནི་ཤེས་རབ་ལེའུའི་ཨ་ནི་འགྲེལ་པ་ཞིག་ཡོད་རེད་ད། ཤེས་རབ་ལེའུའི་འགྲེལ་པ་དེ་བྱས། ད་དེ་ལ། འོ་དེ་ཤེས་རབ་ལེའུ་འགྲེལ་པ་དེ་ད། འོ་རེད་ད་དེ་ལ་ཅིག་ཞུས་པ་ཡིན་ན། འོ་འཇུ་མི་ཕམ་རིན་པོ་ཆེ་གིས་ཤེས་རབ་ལེའུ་འགྲེལ་པ་བརྩམས་འདུག་བ། བརྩམས་གནང་བྱས་ཨ་ནི་དེ་བྱེད་དུས། ད་དུས་ལ་དེ་དུས་ཨ་ནི་ད། དགེ་ལུགས་པ་ནང་ལ་ཡང་མཁས་པ་ཆེན་པོ་མང་པོ་ཡོད་རེད་བ། དེ་ནི་དགེ་ལུགས་པའི་མཁས་པ་དྲུག་གིས་ཁོང་ལ་ཡང་། དེ་བྱས་གནང་འདུག་དགག་པ་བརྒྱབ་འདུག་བ། ཁོང་ཏོག་ཙམ་སྐུ་མཉེལ་པོ་བཟོས་ཤག་དེ་འདྲ་བྱས་ཁོང་གིས་དེ་ཁོ་རང་གི་ཕྱག་དཔེ་རང་ནང་འདུག་འཇུ་མི་ཕམ་རིན་པོ་ཆེ་ཏོག་ཙམ་སྐུ་མཉེལ་པོ་བཟོས་ཤག་དེ། དེ་བཞིན་ད་དེ་ནང་ནས་དེ་ལ་དགག་ལན་སྐྱོན་མི་འདུག་གང་ག་ལ་གཅིག་ལ་དགག་ལན་ཅིག་སྐྱོན་ཤག་འོ་དེ་འདྲ་རེད། ད་དེ་དགག་ལན་སྐྱོན་ས་དེ་འདི་རེད། ད་དེ་མོ་གོ་མང་པོ་བྱས་དེ་མོ་གོ་བྱས། ད་ག་འདི་རེད། དཔའ་རིས་བློ་བཟང་རབ་གསལ། ཨོ། དཔའ་རིས་བློ་བཟང་རབ་གསལ་ཞུ་མཁན་ཁོང་གིས་ད་ཁོང་གི་དུས་མཁས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཨོ་དེ་འདྲ་བྱས་ནས་ཨོ་ཁོང་གིས་ཨོ་ད་དེ་མི་ཕམ་རིན་པོ་ཆེ་གི་ད་དེ། ཤེས་རབ་ལེའུའི་འགྲེལ་པ་དེ་ལ་དགག་པ་ཤུགས་ཆེན་པོ་བསྐྱོན་འདུག་བ། དེ་འདྲའི་བྱས། ད་དེ་ནས་36པ་དེ་རེད་པས། 34པ། 35པ་དེ་ཨ་ནི། འོ་རེད་གོ། འོ་རེད། 34པ་དེ་ཡང་བསྐྱར་རྙིང་མ་མི་ཕམ་རིན་པོ་ཆེ་གི་ཨ་ནི་ག་ས་དགེ་ལེགས་ཉིན་བྱེད་སྣང་བ་ཟེར་གྱི། སྤྲེའུ་བྲག་དཀར་སྤྲུལ་སྐུ། འོ་དེ་བྲག་དཀར་སྤྲུལ་སྐུ་ཏག་ཏག་རེད། སྤྲེའུ་བྲག་དཀར་སྤྲུལ་སྐུ་ཏག་ཏག་རེད། དེ་དུས་ཞེ་པོ་ཅིག་མཁས་པ་ཆེན་པོ་ཆེན་པོ་ཁོ་གཉིས་གཉིས་ཞེ་པོ་ཐུག་འདུག་ཤག་འོ་ཁོ་གཉིས་གཉིས་ཞེ་པོ་ཐུག་བྱས། འོ་ཁོང་དེ་ལ་ཡང་བྲག་དཀར་སྤྲུལ་སྐུ་གིས་པའི་དགག་པ་བརྒྱབ་བྱས། ད་དེ་ལ་ཡང་ཁོང་གིས་དགག་ལན་ཞིག་བརྩམས་འདུག་བ་དེ་རེད། དེ་བྱས། ད་35པ་དེ་སྤྲེའུ་དཔའ་རིས་བློ་བཟང་རབ་གསལ་ཞུ་མཁན་འདུག་བ། དེ་གིས་མི་ཕམ་རིན་པོ་ཆེ་ལ་དགག་པ་མཛད་འདུག་བ། འོ་དེ་འདྲ་བྱས། ཁོང་ཨ་མདོ་བཀྲ་ཤིས་འཁྱིལ་གྱི་མཁས་པ་ཅིག་རེད་ཤག་དེ་བྱས། ཨོ་ཁོང་གི་དཔའ་རིས་བློ་བཟང་རབ་གསལ་ཞུ་མཁན་དེ་ཨ་ནི་རྒྱལ་བ་རྒྱལ་མཆོག་སྐུ་ཕྲེང་13པའི་ཡོངས་འཛིན་རེད་འདུག་ད། གསུང་འབུམ་པོད་གཅིག་འདུག་ད་དེ་བྱས། ད་དེ་ནས་ཨ་ནི་36པ་དེ་མི་ཕམ་རིན་པོ་ཆེ་གིས་ཨ་ནི་གཞན་གྱིས་བརྩད་པའི་ལན་མདོར་བསྡུས་པ། རིགས་ལམ་རབ་གསལ་དེ་ཉིད་སྣང་བྱེད་ཟེར་ཞིག་འདུག་དེ་དེ། དཔའ་རིས་པ་བློ་བཟང་རབ་གསལ་གྱི་དགག་ལན་ཡིན་ཟེར་ཤག་ད་དེ་ནས་37པ་དེ། དགེ་ལུགས་པའི་ཨ་ནི་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གིས་མཛད་པའི་སྤྱོད་འཇུག་གི་འགྲེལ་པ་ཟིན་བྲིས་ཤིག་འདུག་དེ་བྱས། ད་དེ་ནས་38པ་དེ་རྙིང་མའི་ཨ་ནི་མཁན་པོ་ཀུན་པའི་ལམ། ཨ་ནི་ཀུན་བཟང་དཔལ་ལྡན་ཞུ་བ་ཞིག་འདུག་བ། ཨོ་ཁོང་གིས་མཛད་པའི་འགྲེལ་པ། ཁོང་གིས་མཛད་པའི་སྤྱོད་འཇུག་གི་འགྲེལ་པ་དེ་བྱས། དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་དེ་ནི་དེ་རེད་ག་ས། སློབ་མ་རེད། དེ་འདུག་བ། འདི་རྫ་དཔལ་སྤྲུལ་རིན་པོ་ཆེ་ཟླ་བ་དྲུག་ཏུ་སྤྱོད་འཇུག་གི་ཁྲིད་གནང་བའི་སྐབས་སོགས་ཀྱི་ཟིན་བྲིས་ཡིན་པ་དེ་ཉིད་ཀྱི་མཇུག་བྱང་དུ་གསལ་ཟེར་འདུག་བ། དེ་ལ་དབྱིན་ཇིས་བསྒྱུར་བྱས་ཡོད་རེད། དེ་ངས་ ཡིན་པ་བསྟན་འཛིན་ལེགས་ཚོགས་ལགས་ལ་ཅིག་ཕུལ་ཡོད་དྲན་འདུག་འོ་དེ་རེད། འོ་དེ་རེད། ད་དེ་ད་བཞི་བཅུ་པ་དེ་དགེ་ལུགས་ཀྱི་ཨ་ནི་སོག་པོ་བློ་བཟང་དཔལ་ལྡན་གྱི་སྤྱོད་འཇུག་གི་འགྲེལ་པ་བྱས། ཨ་ནི་41་པ་དེ་ས་སྐྱའི་རིན་ཆེན་དཔལ་གྱི་སྤྱོད་འཇུག་གི་འགྲེལ་པ་བྱས། ད་42་པ་དེ་དགེ་ལུགས་པའི་རྒན་ལམ་རིམ་པ་ངག་དབང་ཕུན་ཚོགས་ཀྱི་སྤྱོད་འཇུག་གི་འགྲེལ་པ། ད་ཁོང་དཔེ་མི་སྲིད་པའི་དངོས་གནས་ངེས་དོན་གྱི་ཚིག་ཀློག་སྟངས་ཀྱི་དངོས་གནས་ཀྱི་བྱ་བྲལ་བ་ཞིག་རེད་ད། འོ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ཞལ་སློབ་རེད་འདུག་བ། དེ་དཔེ་ཡག་པོ་ཞིག་རེད་ཤག་ཁོང་གི་རྣམ་ཐར་ཞིག་ཡོད་རེད། ངས་ཅིག་ཀློག་ཡིན། དངོས་གནས་དཔེ་ད་དགོད་བྲོ་ཡག་དང་དཔེ་སེམས་ལ་སེམས་འགུལ་ཐེབས་ཡག་ཡག་པོ་ཞེ་པོ་ཞིག་འདུག་དགོད་ཡག་བྲོ་པོ་འདུག་དེ་ན། རྒྱ་མིའི་བཙོན་འཇུག་གནང་དུས་དགོད་བྲོ་པོ་དེ་འདྲ་འདུག་ད་བཙོན་འཇུག་ནང་བཙོན་ལ་བཅུག་འདུག་བ། དེ་བྱས། ད་43་པ་དེ་དགེ་ལུགས་ཀྱི་ནི་འོ་ད་དགེ་ལུགས་ལབ་དགོས་མི་འདུག་དེ་གོང་ས་སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་ནི་14་པ་ཆེན་པོས་མཛད་པའི་ནི་ཡང་འོ་དེ་དབྱིན་སྐད་ཐོག་ལ་བྲིས་འདུག་སྤྱོད་འཇུག་གི་འགྲེལ་པ་དེ་བྱས། དེ་ནས་44་པ་དེ་གོང་ས་སྐྱབས་མགོན་ཆེན་པོས་མཛད་པའི་ཡང་སྤྱོད་འཇུག་གི་འགྲེལ་པ་གཅིག་འདུག་དབྱིན་སྐད་ཐོག་ལ་དེ། དེ་གཉིས་དེ་དབྱིན་སྐད་ཐོག་ལ་རེད། དེ་བྱས། ད་45་པ་དེ། སྐུ་ཚེ་ཧྲིལ་པོར་དབེན་པ་བསྟེན་ནས། ལམ་རིམ་སྒོམ་སྒྲུབ་མཛད་པའི་མཁས་གྲུབ་གཉིས་ལྡན་གྱི་ངེས་པ་དོན་གྱི་བྱ་བྲལ་བ་ཆེན་པོ་སེར་སྨད་དགེ་བཤེས་ཡེ་ཤེས་སྟོབས་ལྡན་མཆོག་གི་སྤྱོད་འཇུག་གི་འགྲེལ་པ། ཨོ་ད་དེ་རེད། གོང་དུ་ཞེ་པོ་བྱ་བྲལ་བ་རེད་ད། སྐུ་ཚེ་ཧྲིལ་པོ་དེ་ནི་རྡ་རམ་ས་ལ་གི་དེ་ནི་དབེན་པའི་གནས་སུ་དེ་ནི་བྱ་བྲལ་བྱུང་། ཞེ་པོ་རྩ་ཆེན་པོ་རེད་ད་ཁོ། དེ་བྱས། དེ་དབྱིན་སྐད་ནང་རེད་ཤག་ཨོ་ད་དེ་ནས་ཨ་ནི་46་པ་དེ་དགེ་ལུགས་པའི་ཨ་ནི་རག་ར་ཐུབ་བསྟན་ཆོས་དར་གྱིས་མཛད་པའི་ཨོ་དེ་འདྲའི་གི་བྱང་ཆུབ་སེམས་དཔའི་འགྲེལ་པ། སྤྱོད་འཇུག་གི་འགྲེལ་པ། ད་དེ་ད་སྤྱོད་འཇུག་འགྲེལ་པ་ཟེར་ནས་ཁོང་རང་གིས་གསུངས་བཞག་དེ་སྤྱོད་འཇུག་གི་ཚིག་གཅིག་བསྒྱུར་བཅོས་བཏང་མེད། དེ་ནང་ལ་ས་བཅད་དང་རྩ་བ་བཅུག་ཡིན་མ་གཏོགས། ཨོ་དེ་འདྲ་རེ་ཞིག་མདོར་བསྡུས་ཅིག་འདུག་དེ་བྱས། རག་ར་རིན་པོ་ཆེ་གི་ད་ཁོང་མི་ཉེ་དུས་ཀྱི་མཁས་པ་ཆེན་པོ་ཞིག་རེད་བ། དཔེ་མི་སྲིད་བླ་མ་ཡག་པོ་ཞིག་རེད་བ། དགེ་ལུགས་པའི། ད་47་པ་དེ། དགེ་བཤེས་སྐལ་བཟང་རྒྱ་མཚོ་གི་ནི། སྤྱོད་འཇུག་གི་འགྲེལ་པ་གཅིག་ཡོད། དབྱིན་སྐད་ཐོག་ལ་རེད་ཤག་དེ་ནས་48་པ་དེ། ས་སྐྱ་གི་རྫོང་སར་མཁན་ཆེན་ཀུན་དགའ་དབང་ཕྱུག་རིན་པོ་ཆེ་གི་ནི་སྤྱོད་འཇུག་གི་འགྲེལ་པ་བྱས། ད་49་པ་དེ་བཀའ་བརྒྱུད་ཀྱི་ནི་མཁན་ཆེན་ཁྲ་འགུ་རིན་པོ་ཆེ་གིས་མཛད་པའི་སྤྱོད་འཇུག་གི་འགྲེལ་པ་གཅིག་འདུག་དེ་བྱས། དེ་ལ་དབྱིན་བསྒྱུར་ཡོད་འདུག་དབྱིན་ཇིའི་ནང་ལ་བསྒྱུར་ཤག་ད་དེ་ནས་ད་ངས་བྲིས་ཆོག་དེ་རེད། དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་འགྲེལ་ཆེན་ཐར་པའི་ཁང་བཟང་མཛེས་པའི་བཻ་ཌཱུརྱའི་ཐེམ་སྐས་དེ་གཅིག་རེད། ད་51་པ་དེ་ངས་ཀྱི་བྲིས་ཆོག་ད་མདོར་བསྡུས་བྱོས། ད་ཡང་ཁ་ཤས་ལ་ཡང་དཔེ་སྤྲོས་པ་རྒྱས་པོ་མེད་པ་བྱས། ཚིག་འགྲེལ་ཙམ་ཞིག་དགོས་ངེས་བྱོས་པ་དེ་ལ་ཡང་། ཨོ་དེ་བློ་མིན་ཡིད་ཀྱི་ངལ་གསོ་མཆན་འགྲེལ། བློ་མིན་ཡིད་ཀྱི་ངལ་གསོ་ཟེར་ཡག་གི་གླེགས་བམ་གཉིས་ཡོད་རེད། ཨོ་དེ་འདྲ་ཅིག་བྲིས་ཡོད་རེད། ཨོ་དེ་འདྲ་བྱས་ན་གང་བྱེད་ད། ད་དུང་མང་པོ་ཞེ་པོ་ཅིག་འདུག་ཡ། ཧ་ལས་པ་དེ་དགེ་འདུན་ཆོས་འཕེལ་གྱིས་འདི་འདྲ་གསུངས་འདུག་བ། དགེ་འདུན་ཆོས་འཕེལ་གྱིས་ནི་ག་ས་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་ནང་ལ་འདི་འདྲ་ཞིག་གསུངས་ཤག་སྣར་ཐང་དུ་རྒྱ་དཔེ་ཅི་ཙམ་འཚོལ་ཞིབ་བྱས་ཀྱང་དེབ་གཅིག་ཀྱང་མ་རྙེད། མཆིམས་རྣམས་ཀྱི་ཕྱག་དཔེ་ཡིན་ཟེར་བ་པོད་500་ལས་ལྷག་ཙམ་འདུག་སྤྱོད་འཇུག་གི་འགྲེལ་པ་དེ། ད་དེ་དཔེ་ངས་ད་ལྟ་འདི་ན་འཁོད་ཡོད་མ་ད། སྤྱོད་འཇུག་གི་འགྲེལ་པ་ཆུ་མིག་མ་ཟེར་བྱས། ཨ་ནི་ཡང་དགོན་མ་ལ་སོགས་པ་མིང་ཡང་མ་ཐེབས་པ་མང་གསུངས་འདུག་བ། ཨོ་དེ་འདྲ་ཅིག་གསུངས་ཤག་ཡ་ད་དེ་འདྲའི་རེད་ཅིག་ད་དེ་ཚོ་མ་གོ་ཅིག་ད་དེ་ཚོ་ངས་ཁ་སང་བཤད་ཚར། ད། ད་སྤྱོད་འཇུག་གི། ད་སྤྱོད་འཇུག་གི་བཤད་ལུང་གི་བརྒྱུད་པ་དེ། རྩ་བའི་ཐོག་ནས་བཤད་ལུང་གི་བརྒྱུད་པ་དེ། ད་ད་ལྟ་དགེ་ལྡན་པ་གི་ཡང་ཐུན་མོང་མ་ཡིན་པའི་གཅིག་འདུག་བ། ད་ད་ལྟ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ད་ཞིང་གཤེགས་དམ་པ། ཨ་ནི་ཁོང་གིས་ཨ་ནི་ཁོང་ལ་འདུག་བ་དེ། དེ་རིང་སྲོང་རིན་པོ་ཆེ་ལ། ཨོ་ཁོང་ལ་དེ་བརྒྱུད་པ་དེ་འདུག་ད་ཁོང་ཕལ་ཆེར་རྒྱལ་བ་རིན་པོ་ཆེ་ལ་ཡོད་ཡིན་ས་རེད། ཕལ་ཆེར་ད་དེ་ངས་ཏན་ཏན་ཞིག་ང་རང་ཡག་པོ་ཅིག་དེ་འདྲ་གསལ་པོ་ཞིག་ཧ་གོ་མ་སོང་། ཡིན་ནའི་ཕལ་ཆེར་ཡོད་ཀྱི་རེད་དྲན་གྱི་འདུག་ཨ་ནི་དེ་མ་ཟད་ན་ད་ད་ལྟ་འདི་ཁ་ས། ཨོ་ད་ཨ་མདོའི་མཁས་པ་ཆེན་པོ་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དམུ་དགེ་བསམ་གཏན་རིན་པོ་ཆེ་ད་ང་ཚོའི་མི་ཐོག་རེད་བ། ཨོ་ཁོང་གིས་ཨ་ནི་རྣམ་ཐར་རང་རྣམ་ནང་ལ་ཨ་ནི་སྤྱོད་འཇུག་གི་བཤད་ལུང་དེ་འདྲ་གི་གནང་བའི་ལོ་རྒྱུས་འདུག་དེ་ཡིན་ཙང་ད་དེ་གཅིག་བྱས། དེ་ནས་རྫ་དཔལ་སྤྲུལ་རིན་པོ་ཆེ་ནས་མར་བརྒྱུད། ཨ་ནི་ད་ལྟ་ད་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ནས་བརྒྱུད་པའི་ད་ད་ལྟ་ བརྒྱུད་པ་བྱས་པ་དེ་ད་རྫ་དཔལ་སྤྲུལ་ནས་རིན་པོ་ཆེ་ནས་མར་བརྒྱུད་པ་དེ་རེད། ད་གང་ཅི་དགེ་ལྡན་པའི་ཕྱོགས་ལ་ད་ལྟ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་གི་ནི་སྤྱོད་འཇུག་གི་བཤད་ལུང་གི་བརྒྱུད་པ་དང་། ཨ་ནི་རྙིང་མ་ནས་བརྒྱུད་པའི་ད་རྫ་དཔལ་སྤྲུལ་རིན་པོ་ཆེ་ནས་བརྒྱུད་པའི་ཨ་ནི་བཤད་ལུང་གི་བརྒྱུད་པ་གཉིས་ཀ་བཞུགས་ཡོད་རེད་ད། འོ་དེ་འདྲ་བྱས། ད། ད་ཁྱོད་ཚོ་དངོས་གཞི་གང་ལས་འོ་རེད་ད་ཐུང་ཏན་མ་མ་སི་ཅི་ཏོ་ད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ། བཞུགས་སོ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙཱརྱ་ཨ་བ་ཏཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་འདི་ལ་ཡང་ས་བཅད་བཞི་འདུག་ཨ། ས་བཅད་བཞི་རེད། མཚན་གྱི་དོན། རྒྱུད་ཀྱི་ཆ། གཞུང་གི་དོན། མཇུག་གི་དོན། ད་ཚིག་འགྲེལ་དེ་ག་རེ་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་འཇུག་པའམ། སློབ་པའི་ཚུལ་རྒྱས་པར་གཏན་ལ་ཕབ་པ་ཞེས་བྱ་བའི་བསྟན་བཅོས་བཞུགས་སོ། རྒྱ་གར་ནས་སྐད་རིགས་བཞི་ཡོད་པ་ལས་སཾ་སྐྲྀ་ཏའི་སྐད་དུ་བསྟན་བཅོས་དེའི་མཚན། བོ་དྷི་ས་ཏྭ་ཙཱརྱ་ཨ་བ་ཏཱ་ར་བྱས། དེ་ཡང་བོ་དྷི་ནི་བོད་སྐད་དུ་བསྒྱུར་ན་བྱང་ཆུབ་དང་། ས་ཏྭ་ནི་སེམས་དཔའ། ཙཱརྱ་ནི་སྤྱོད་པ། ཨ་བ་ཏཱ་ར་ནི་འཇུག་པ་ཞེས་བྱའོ། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱའོ། ད་དེ་སྤྱོད་འཇུག་གི་མ་ཕྱི་དོགས་པ་མོ་བ་ཅི་ད་དེ་ཡོད་ཤོག་ངས་དོགས་གཅོད་མང་པོ་བྱས་ཡོད་ད་ནི། དེ་མོ་བ་ཅི། ཨ་ཡ། ད་ཚིག་འགྲེལ་དེ་ཡང་མོ་བ་ཅི། ད་དེ་ཚིག་འགྲེལ་དེ་ཡང་མོ་བ་ཅི། ད་འགྱུར་ཕྱག་དེ་ག་རེ། འགྱུར་ཕྱག་དེ། ག་ས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་དེ་ད་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ། ད་དེ་བསྒྱུར་མཁན་ཁ་ཤས་བྱུང་འདུག་བ། འོ་དེ་ནི་ད་དེ་ཚོ་ད་གང་ཅི་འགྱུར་ཕྱག་དེ་རེད། ལོ་ཙཱ་བའི་འགྱུར་ཕྱག་རེད། ཨོ་ད་དེ་རེད། ད་དེ་ནས་ད། ད་དེ་ནས་མ་བྱས་ནས་དངོས་གནས་དྲང་གནས་ཉམས་ར་ཆོག་ད་དེ་ནས་མ། ད། ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་རེད། ངས་སྤྱོད་འཇུག་གི་བཤད་ལུང་དེ་ཐེངས་བཞི་ཞུས་པ་རེད། ད་གསལ་པོ་དྲན་པ་དེ་ལ་ཐེངས་བཞི། དེ་གཅིག་བཤད་ན་འགྲིག་གི་འདུག་རྡ་རམ་ས་ལ་ལ་གཅིག་ཞུས་པ་རེད། དེ་དུས་སྒང་ལ་ངའི་འཁྲིས་དེ་ལ་འདི་ཡོད། ག་ས། ད་ལྟ་སེ་ར་སྨད་ཀྱི་གྲྭ་ཚང་སྨད་ཀྱི་གྲྭ་པ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་རྒན་བློ་བཟང་རྒྱ་ཞུ་མཁན་ཅིག་ཡོད་རེད། གྲྭ་པ་དཔེ་དཀའ་སུ་དེ་བོ་ཅིག་ཡོད་རེད། ད་དངོས་གནས་དགུང་ལོ་ད་བ་ས་ནས་ཕེབས་པའི་ནང་ནས་གྲྭ་པ་རྒན་པའི་ནང་དགུང་ལོ་དེ་གཞོན་པའི་གྲས་རེད། གྲྭ་པ་དཔེ་སེམས་བཟང་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོང་ངའི་འཁྲིས་ལ་བཞུགས་ཡོད། བཞུགས་བྱས། ཁོང་གིས་ང་ལ་ཡ། དེ་དུས་ད། ཁ་སོ་རེད་ད། སྤྱོད་འཇུག་ཐོས་པ་ད། ལན་གཅིག་གཉིས་ཅིག་ཡིན་གྱི་རེད། ཨེ་ནས་ད་དེ་དུས་ཨེ་ནས། དེ་སྤྱོད་འཇུག་གི་ཨེ་ནས་ཁ་སོ་རེད། ལེའུ་དེ་ཚོ་གི་ཨེ་ནས་བརྗོད་བྱ་ག་རེ་ག་རེ་བསྟན་པ་རེད། ང་ལ་མདོར་བསྡུས་ཅིག་བཤད་རོགས་ཞེས། ང་དེ་དུས་བཤད་ཐུབ་མ་སོང་ད། ཨོ། བྱས་ཙང་ངས་གསལ་པོ་དྲན་ཡ་དེ་རེད། རྒྱུ་མཚན་དེ་རེད། བྱས་ཙང་ཨོ། ད་དེ་རིང་ངས་རྣམ་པ་ཚོ་ལ་ངས་མ་རེ་རེ་བྱས་ནས་ཞུ་དགོས་ཨ། ཨོ་དེ་བྱས། བྱས་ཙང་དེ་གཅིག་དྲན། དེ་ནས་ཡ་གི་སྒང་ཏོག་ལ། 93ལོར་དུས་འཁོར་དབང་ཆེན་གནང་དུས་སྒང་རེད། ཨེ་ནས། སྤྱོད་འཇུག་ཅིག་ཞུས་པ་དེ་ཡང་དྲན་ཡ་ག་འདྲ་དྲན་གྱི་འདུག་ཟེར་ན། དེ་དུས་ང་ཚོ་ཤག་ལ་མ་ང་ཚོ་ཤག་མ་རེད། རྒན་རིན་པོ་ཆེ་གི་རྒན་བཀྲས་འབུམ་གྱི་ཤག་ལ་ཡོད་མཁན་གྱི་ཨོ་སི་ཀྲེ་ལི་ཡ་ཊ་སི་མེ་ནི་ཡ་ཟེར་དེ་རེད། དེ་ནས་ཨ་མ་ཅིག་དང་བུ་མོ་ཅིག་ལོ་ལྟར་རེ་བཞིན་ཡོང་གི་རེད། རྒན་ཚང་ལ་ཡོང་གི་རེད། འོ་དེ་ཁོ་གཉིས་ཡ་གིར་སླེབས་འདུག་ཨ། ཁོ་གཉིས་ཡ་གིར་སླེབས་བྱས། ཨ་ནི་སྤྱོད་འཇུག་ཞུས། སྤྱོད་འཇུག་ཞུས་དུས་སྤྱོད་འཇུག་ནང་ལ་ད་ལྟས། བུད་མེད་ཀྱི་ལུས་དེ་བཙོག་པ་རེད་ཟེར་དེ་འདྲ་ཡོད་རེད་བ། ད་དེ་ཡོད་དུས་སྒང་ལ་ད་དེ་ཁོང་ཚོ་དེ་ཧ་མ་གོ་བ་བྱས། ད་དེ་མི་གསུང་ཡ་དེ། ཁོང་ཚོའི་བསམ་པ་ལ་ད། རྒྱལ་སྲས་ཞི་བ་ལྷ་གིས་ཏོག་ཙམ་བུད་མེད་ལ་མཐོང་ཆུང་བྱེད་ཀྱི་འདུག་དེ་འདྲ་བསམ་འདུག་བ། འོ་ཁོ་གཉིས་ཏོག་ཙམ་དགའ་མི་འདུག་འོ་དེ་དུས་སྒང་ལ་དེ་གི་གཅིག་དྲན་གྱི་འདུག་གསལ་པོ་ཤོད་ཤིག་ད་གཅིག་དེ་སྔ་མོ་སྔ་མོ་རེད། སྤྱོད་འཇུག་དེ། འདི་རེད་ག་ས། རྡོ་རྗེ་གདན་ལ་ཅིག་ཞུས། རྡོ་རྗེ་གདན་ལ་ཞུས་དུས་དེ་དུས་སྡིངས་ཆ་རྡོ་རྗེ་གདན་ད་དེང་སང་མི་འདུག་བ། མ་སྡིངས་ཆ་འདྲ་བོ་ཞིག་འདུག་སྡིངས་ཆ་གྲུ་བཞི་ཞིག་འདུག་དེ་སྒང་ལ་གྲྭ་པ་གང་ག་དེ་སྒང་ལ་བཞུགས་ཤིག་ད་ང་ཡང་དེ་ཁྲིད་བསྡད་ཡོད། སྡིངས་ཆའི་ཟུར་དེ་ལ་བསྡད་ཡོད། ཨ་ནི་དེ་གྲྭ་པ་ཅིག་འདུག་ད་ཚ་བ་ཆེན་པོ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་གནང་གནང་བྱས་མི་སྐད་ལས་དེ། ཐ་མའི་དབྱངས་གསལ་ཆུང་ངུ་ལ་ཆུང་ངུ་ལ། ག་ས་བག་ཡོད་གནས་པར་བྱ་དགོས་ན་ཟེར་བྱས་ཚིག་དེ། ཚིག་འདི་ཁ་དུས་ཏག་ཏག་རེད་ད། དེ་ག་དེ་ཏག་ཏག་སླེབས་དུས་གྲྭ་པ་དེ་ཟུར་དེ་བསྡད་འདུག་བ། སྡིངས་ཆའི་ཟུར་དེ་བསྡད་འདུག་བ། ཁོ་བསྡད་དུས་ག་ལ་ཁོ་གཉིད་ཙོག་རྒྱབ། ཁོ་སྡིངས་ཆའི་སྒང་ལ་མར་རིལ་སུ་བཏགས་ས། ཐག་ཤག་ས་ཐག་ས་རྒྱག་རོགས་ཅིག་ཡ་སོ་སོ། བྱས་ཁོ་དེ་དུས་ཏག་ཏག་རེད་བྱས་སོང་། བྱས་ཙང་ང་ཚོས་ཁྱོན་མཇལ་ཡ་མི་འདུག་དེ་བྱས་སོང་། འོ་དེ་རེད། གསུམ་པ་དེ་དེ་རེད་ད། ད་གཅིག་དེ་དུས་འཁོར་དབང་ཆེན། 2013། 12། 13་ལ་དུས་འཁོར་དབང་ཆེན་གནང་སོང་། དེ་དུས་སྤྱོད་འཇུག་ཁྲིད་གནང་། ཨ་ནི་དེའི་སྤྱོད་འཇུག་ཁྲིད་གནང་བྱས་ཕྱག་དཔེ་དེ། དེ་དུས་དེ་བྱིན་རྟེན་གྱི་ཚུལ་དུ་ཕྱག་དཔེ་དེ་འདྲ་ཉར་ཏེ་ཡོད་དེ། དེ་ཕྱག་དཔེ་དེ་འགྲེམས་སྤེལ་གནང་སོང་། འོ་དེ་བྱས་ཙང་འོ་དེ་བཞི་དེ་དེ་འདྲ་གསལ་པོ་ཡིན་པ་རྒྱུ་མཚན། ད་ཁྱེད་ཚོ་ལ་ངས་གསལ་པོ་ཞུ་ཅིག་ངས་རྒྱུ་མཚན་ར་ཁ་སང་རྒྱུ་མཚན་གསལ་པོ་ཞུ་ཅིག་ཕུལ་ཡོད་ད། སྤྱོད་འཇུག་གི་ལུང་རག་པའི་སྒྲུབ་བྱེད་གསལ་པོ་ཞུ་ཅིག་ཞུས། ཨ་ཙི་ད་དེ་འདྲ་ཡིན། ད་ད་གིན་ངས་ཞུས་པ་ནང་བཞིན་རེད། སྤྱོད་འཇུག་ལེའུ། སྤྱོད་འཇུག་ལ་ལེའུ་10་ཡོད་རེད་བ། ད་ལེའུ་10་པོ་སོ་སོའི་མཚན་ག་རེ་ག་རེ་རེད་ཟེར་ན། དང་པོ་དེ། ཕན་ཡོན་གྱི་ལེའུ་བྱས། ད་དེ་ཡང་ཡང་དེ། ཁྱོད་ཀྱི་སེམས་ལ་ཡང་ཤར་དགོས་རེད་དེ། ཡང་བསྐྱར་ཡང་བསྐྱར་བསམ་བློ་བཏང་། ཡང་བསྐྱར་བསམ་བློ་བཏང་བྱས། དང་པོ་དེ། ཕན་ཡོན་གྱི་ལེའུ། གཉིས་པ་བཤགས་པའི་ལེའུ། གསུམ་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ། བཞི་པ་དེ་བག་ཡོད་ཀྱི་ལེའུ། ལྔ་པ་ཤེས་བཞིན་གྱི་ལེའུ། དྲུག་པ་བཟོད་པའི་ལེའུ། བདུན་པ་བརྩོན་འགྲུས་ཀྱི་ལེའུ། བརྒྱད་པ་བསམ་གཏན་གྱི་ལེའུ། དགུ་པ་ཤེས་རབ་ཀྱི་ལེའུ། 10་པ་བསྔོ་བའི་ལེའུ། འོ་ད་དེ་རེད། 10་དེ་ད་ད་ད་རེད་སོང་ཨ། འོ་དེ་ད་དེ་རྣམ་པ་ཚོས་ཀྱི་ད་ངེད་ཀྱི་ད་ལྟ་བཤད་བཞག་རྒྱུ་དེ་གང་ལ་གཟིགས་བྱས། ཡང་ཡང་གཟིགས་བྱས་དེ་འདྲ་ད་རེད་བ། འོ་དེ་བྱས། ད་དེ་ནས་ད་འོ་ན་མི་གཅིག་གིས་དྲིས་བྱས། ད་ཁྱེད་རང་ཚོ་སྤྱོད་འཇུག་འཆད་ཉན་བྱེད་ཀྱི་འདུག་ད་སྤྱོད་འཇུག་འཆད་ཉན་བྱེད། སྤྱོད་འཇུག་གི་བརྗོད་བྱ་རྡོག་རྡོག་དེ་ག་རེ་རེད། འོ་ད་སྤྱོད་འཇུག་གི་བརྗོད་བྱ་རྡོག་རྡོག་དེ་ག་རེ་རེད་བཤད་དང་ལབ་ཡིན་ན་བཤད་ཁག་པོ་ཡོད་རེད་ད། ཅིག་ཡ་ལ་ཡུ་ལ་ཞིག་མ་གཏོགས་མེད་དེ། ངས་ད་དྲིས་པ་ཡིན་ན་འདི་གསུང་བ་རེད། སྤྱོད་འཇུག་གི་འགྲེལ་སྐབས་སུ་བརྗོད་བྱ་རྡོག་རྡོག་དེ་སྙིང་པོ་དེ་ག་རེ་ཟེར་ན། སྨོན་འཇུག་གི་སེམས་ཉིད་དེ་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་དེ་རེད། འོ་དེ་རེད་ད། ད་སྨོན་པ་སེམས་བསྐྱེད་ཟེར་ཡ་དེ། ད་རྒྱས་པ་ལ་གཞུག་ལ་ཡོང་། འོ་གཞུག་ལ་ཡོང་གི་རེད་བ། སྨོན་པ་སེམས་བསྐྱེད་ཟེར་ཡ་དེ། འོ་རྒྱལ་སྲས་ཀྱི་བྱང་ཆུབ་ཀྱི་སེམས། སེམས་བསྐྱེད་ནས་སྤྱོད་པ་ལ་མ་ཞུགས་པ། གནས་སྐབས་དེ་ལ། སྨོན་པ་སེམས་བསྐྱེད། ཁོ་སྨོན་པ་ཙམ་རེད་བ། སངས་རྒྱས་གོ་འཕང་ཐོབ་ན་བསམ་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་རེད་མ་གཏོགས། འོ། སྦྱིན་པ་བཏང་ཚུལ་ཁྲིམས་སྲུང་དེ་འདྲ་བྱས་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་ཡོད་མ་རེད། དེ་ལ་སྨོན་པ་སེམས་བསྐྱེད། དེ་འགྲོ་བར་འདོད་པ་དང་དཔེ་བྱ་དོ། དཔེ་བྱ་ན། དེ་ནས་ཕར་རྡ་རམ་ས་ལར་འགྲོ་བར་འདོད་པ་དེ་དང་སྨོན་པ་སེམས་བསྐྱེད་གཉིས་དཔེ་བྱ་ད། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར་ཟེར་གྱི་བ། འོ་དེ་ནས་ཤེས་རེད། ད་འཇུག་པ་སེམས་བསྐྱེད་ཟེར་ན་ཨ་ནི་རྒྱལ་སྲས་ཀྱི་སེམས་བསྐྱེད། ཨ་ནི་སྡོམ་པ་བླངས། སྡོམ་པ་བླངས་ཏེ་དམ་བཅའ་ཟིན་དགོས་རེད་བ། རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་གི་ཡིན་ཟེར་བའི་དམ་བཅའ་བཟུང་། འོ་དམ་བཅའ་བཞག་བྱས། ཨ་ནི་བཞག་ནས་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་ཡོང་དུས་སྒང་ལ་དེ་ལ་འཇུག་པ་སེམས་བསྐྱེད། འོ་དེ་རེད། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་རེད། འོ་སྤྱོད་འཇུག་གི་བརྗོད་བྱ་གཙོ་བོ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་རེད། ད་ད་གིན་ལེའུ་10་ཡོད་པ། ལེའུ་10་བཤད་སོང་བ། ད་ལེའུ་10་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ནང་བགོ་བཤའ་རྒྱག་པ་རེད། ད་ལེའུ་དང་པོ་དེ་ཕན་ཡོན་གྱི་ལེའུ་བྱས། ལེའུ་གཉིས་པ་དེ་བཤགས་པའི་ལེའུ་བྱས། ལེའུ་གསུམ་པ་བྱང་ཆུབ་སེམས་ཡོངས་སུ་བཟུང་བའི་ལེའུ། དེ་གསུམ་དེ་སྨོན་པ་སེམས་བསྐྱེད་ནང་ལ་འདུས་འགྲོ་གི་རེད། ད་རེད་སོང་ཨ། ད་དེ་ནས་ཨ་ནི། ལེའུ་བཞི་པ། འོ་ག་ས། བག་ཡོད་ཀྱི་ལེའུ། ལེའུ་ལྔ་པ་ཤེས་བཞིན་གྱི་ལེའུ། འོ་དེ་འདྲ་བྱས་ནས་མར་ལེའུ་10་པ་བར་དུ། ཆ་ཚང་དེ་ག་རེ་འཇུག་པ་སེམས་བསྐྱེད་ནང་འདུས་རེད། དེ་ད་ལྟ་རེད་སོང་ཨ། འོ་དེ་རེད་ད། བརྗོད་བྱ་རྡོག་རྡོག་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས། ད་དེ་མར་ཞིབ་ཏུ་བཤད་ཡོང་དུས་ནི་ལེའུ་10་དེ་བྱུང་རེད་བ། དེ་བྱས། ད་ལེའུ་10་ནང་ལ་ཡ། ཕ་རོལ་ཕྱིན་པ་ཕར་ཕྱིན་དྲུག་ཆ་ཚང་ཚང་ཡོད་རེད། དཔེར་ན། ད་ལེའུ་བཞི་པ། བག་ཡོད་ཀྱི་ལེའུ། ལེའུ་ལྔ་པ། ཨ་ནི་ག་ཚོད་ཤེས་བཞིན་གྱི་ལེའུ་རེད་བ། དེ་གཉིས་དེ། ཚུལ་ཁྲིམས་ཀྱི་ཕར་ཕྱིན་རེད། མིང་དངོས་སུ་བཏགས་ཡོད་མ་རེད། ཚུལ་ཁྲིམས་ཕར་ཕྱིན། ཨ་ནི་དྲུག་པ་ནི་བཟོད་པའི་ཕར་ཕྱིན་རེད་བ། བདུན་པ་ནི་བརྩོན་འགྲུས་ཕར་ཕྱིན། ཨ་ནི་བརྒྱད་པ་བསམ་གཏན། ཨ་ནི་དགུ་པ་བསྔོ་བའི་ལེའུ་དེ་སྦྱིན་པའི་ཕར་ཕྱིན་རེད། ད་སྦྱིན་པའི་ཕར་ཕྱིན་ད་དུང་གཞན་དག་ དེ་བ་ཡར་མར་ག་ཟུར་ཟུར་དུ་མང་པོ་གསུངས་ཡོད་རེད། སྦྱིན་པའི་ཕར་ཕྱིན། དེ་ཡིན་ཙང་ཕར་ཕྱིན་10་དེ་འདུག་སེ་བགོས་རྒྱག་པ་རེད། ཏག་ཏག་རེད་སོང་ང་། དེ་བྱས། ད་ཡང་ཐུབ་བསྟན་ཆོས་ཀྱི་གྲགས་པས་ཀྱིས་ཡང་གཅིག་གསུང་ཡ་ལ། ད་ལྟ་ངས་ཕྱག་དཔེ་སྤྱན་འབུལ་ཞུས་སོང་ང་། འོ་དེ་མཛད་མཁན་ཁོང་རིས་མེད་ཀྱི་མཁས་གྲུབ་ཆེན་པོ་ཁོང་གིས་ཨ་ནི་ཕྱག་དཔེ་ནང་ལ་ག་རེ་ཡོད་ཟེར་ན། ང་ཚོ་ནམ་རྒྱུན་ཉང་ཆུ་སྐྱོར་བསྡད་ཡ་དེ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་བརྗོད་པ། འོ་དེ་རེད་ད། ད་དེ་ཟེར་དུས་སྒང་ལ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་དུས་སྒང་ལ་དེ་ན་ལེའུ་གསུམ་དེ་བསྡུས་འགྲོ་གི་རེད། ལེའུ་དང་པོ་གསུམ་དེ་བསྡུས་འགྲོ་གི་རེད། ཏག་ཏག་རེད་བ། འོ། ཕན་ཡོན་བྱས། བཤགས་པ་བྱས། བྱང་ཆུབ་སེམས་ཉམས་སུ་བླང་བ། དེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། ད་སྐྱེས་པ་ཉམས་པ་མེད་པ་ཡང་ཟེར་དུས་སྒང་ལ། སྐྱེས་ན་ཡང་། འོ། གཟབ་གཟབ་མ་བྱས་ན་ཉམས་འགྲོ་གི་རེད་བ། དེ་ལ་བག་ཡོད་དང་ཤེས་བཞིན་གཉིས་རེད་བ། འོ་དེ། ལེའུ་བཞི་པ་དང་ལྔ་པ་གཉིས་དེ། ཨ་ནི། དེ་རེད། སྐྱེས་པ་ཉམས་པ་མེད་པ་ཟེར་དེ། ལེའུ་བཞི་པ་དང་ལྔ་པ་གཉིས་དེ་བསྟན་གྱི་ཡོད་རེད། གོང་ནས་གོང་དུ་འཕེལ་བར་ཤོག་ཟེར་དུས་ད། ཁོ་མ་ཉམས་པ་ཙམ་གྱིས་འགྲིག་གི་མ་རེད་བ། ད་གོང་འཕེལ་དུ་བཏང་དགོས་རེད་བ། དེ་ལ་ཨ་ནི། ལེའུ་དྲུག་པ་ནས་བྱས་ནས་ཨ་ནི། ལེའུ་10་པ་བར་དུ། འོ་དེ་འདྲ་དེ་ཡག་པོ་ཞུས་འདུག་བ། ཁ་ཤས་ཀྱིས་ཡང་དེ་འདྲ་གསུང་སྲོལ་ཅིག་ལ། ད་དེ། རྫ་དཔལ་སྤྲུལ་རིན་པོ་ཆེ་གསུངས་པ་རེད། དེ་གསུང་སྒྲོས་རེད། དེ་ཕལ་ཆེར་རྫ་དཔལ་སྤྲུལ་རིན་པོ་ཆེ་གིས་མཛད་པའི་སྤྱོད་འཇུག་གི་འགྲེལ་པ་དེ་ནང་ལ་མི་འདུག། དེ་ས་བཅད་དེ་ས་བཅད་ཟེར་བ་དེ་དེ་འདྲ་བརྩམས་གནང་མི་འདུག། ཐུབ་བསྟན་ཆོས་ཀྱི་གྲགས་པ་གིས་འདི་འདྲས་མ། འགྲེལ་བཤད་དེ་འདྲ་བསྐྱོན་འདུག་བ། དེ་ཡང་སྙིང་རྗེ་པོ་འདུག་བ། འོ་དེ་ཡང་སྙིང་རྗེ་པོ་ཡོད་རེད། འོ་དེ་འདྲས་བྱས། ད་དེ་ནས་མར་བྱས་ད་ངས་མར་ཅིག་སྤྱན་འབུལ་ཞུ་བ། ད་ཏག་ཏག་རེད་སོང་ང་། ད་དེ་ཚོ་འདི་ངས་ཆ་ཚང་བཤད་ཚར་ཡིན་ཙང་མ་གོ་བ་བྱས། དེ་ཡང་མ་གོ་བ་བྱས། ད་དེ་མ་གོ་བ་བྱས། དེ་ཡང་མ་གོ་བ་བྱས་ཡ། ད་ཐུབ་བསྟན་ཆོས་ཀྱི་གྲགས་པ་དེ་ཡང་མ་གོ་བ་བྱས། ད་དེ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད། དངོས་གནས་དྲང་གནས་གནད་འགག་ཆེན་པོ་རེད། ད་དེ་ལམ་རིམ་ཆེན་མོ་ནང་ལ་ད་དཔེ་ག་སོགས་རེད་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་གསུངས་ཡོད། ད་དེ་ད་མ་ཤེས་མ་ཆེན་པོ་ཞུས་བཞག་འགྲིག་འདུག། ད་དེ་ལོ་དཔེ་སོ་སོ་སེམས་བཞག་དགོས་ཡ་ཞིག་རེད། ཞེ་པོ་ཅིག་གལ་ཆེན་པོ་རེད། ད་སྤྱོད་འཇུག་དང་ལམ་རིམ་གཉིས་དེ་ནི་སྦྲགས་ནས་དེ་ལྟ་དགོས། ད་སྦྲགས་ནས་ལྟ་དགོས་རེད། ད་དེ་ཡིན་འདུག་ཨ། སྐྱེས་བུ་ཆུང་ངུའི། སྐྱེས་བུ་ཆུང་ངུའི་ལམ་རིམ་འཆད་པའི་སྐབས་ཀྱི་རྗེ་ཡི་ལམ་རིམ་ཆེན་མོ་བཀྲ་ཤིས་ལྷུན་པོ་པར་མ། ཤོག་གྲངས་67ཚིག་ཡིག་ཕྲེང་དྲུག་པ་ལས། ད་དེ་ངས་གསལ་པོ་ཞུ་ཞིག་མ་བྲིས་འདུག་བ། དེ་གནད་འགག་ཡོད་རེད། གཞུག་མ་གཟིགས་དགོས་ན། དང་པོ་ནི་ད་དེ་གཟིགས་ཤོག་ཨ། ཐེག་པ་ཆེན་པོར་འཇུག་པའི་སྒོ་ནི། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཉིད་ཡིན་ཏེ། དེ་རྒྱུད་ལ་སྐྱེས་པ་ན་སྤྱོད་འཇུག་ལས། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། ཞེས་གསུངས་པ་ལྟར། རྒྱལ་བའི་སྲས་སམ་བྱང་ཆུབ་སེམས་དཔའ་ཞེས་པའི་མིང་ཐོབ་ནས། རྟེན་དེ་ཐེག་པ་ཆེན་པོར་ཚུད་ལ། དེ་ནམ་ཉམས་ན་ཐེག་པ་ཆེན་པོའི་སེམས་ནི་ཕྱི་ལ་ཐོན་པར་འགྱུར་བའི་ཕྱིར་རོ། དེས་ན་ཐེག་ཆེན་དུ་འཇུག་འདོད་པ་རྣམས་ཀྱིས་ནི། བྱང་ཆུབ་ཀྱི་ད་དེ། སེམས་དེ་ཐབས་དུ་མས་འབད་ནས་བསྐྱེད་དགོས་ལ། འོ་ད་དེ་འདུག་ད་དེ་ནི་མ་གནད་འགག་ཡོད་ད། བསྐྱེད་དགོས་ལ། དེ་བསྐྱེད་པ་ལ་སྔོན་དུ་སེམས་དེ་བསྐྱེད་པའི་ཕན་ཡོན། འོ་སྤྱོད་འཇུག་ལེའུ་དང་པོ་ད་ངས་དེ། མཆན་ཡིག་དེ་ངས་བཀོད། སྤྱོད་འཇུག་ལེའུ་དང་པོར་བཤད་པ་ལྟར་བསྒོམས་ནས་སྙིང་ཐག་པ་ནས་ཕན་ཡོན་ལ་བློ་ཤུགས་འཕེལ་བ་ཞིག་དང་། ཨ་ནི་ཡན་ལག་བདུན་པ་སྐྱབས་འགྲོ་དང་བཅས་པ། སྤྱོད་འཇུག་ལེའུ་གཉིས་པ་བཤགས་པའི་ལེའུའི་མགོར་བཤད་པ་ལྟར་དགོས་པར་བྱང་སེམས་ཀྱི་ལམ་གྱི་རིམ་པ་བསྟན་པའི་གཞུང་མཆོག་ཏུ་གྱུར་པ་བསླབ་བཏུས་དང་སྤྱོད་པ་ལ་འཇུག་པ་ལས་གསུངས་སོ། ད་ཁ་སང་ངས་ཞུས་སོང་ང་། ང་ཚོ་ནམ་རྒྱུན་ཨ་ནི་ག་ཚོད་རེད་ད། བྱང་ཆུབ་ཀྱི་སེམས་སྒོམ་ག་བྱེད་དུས་ཚོར་བ་དེ་སླེབས་ཀྱི་མི་འདུག། ཅུང་ཟད་ཅིག་ཚང་ཡོད་མ་རེད་ཞུས་སོང་ང་། འོ་ད་ད་ལྟ་དེ་ནི་མ་ད་ཅུང་ཟད་དེ་ཅུང་ཟད་དེ་ཚོ་གང་ག་དེ་ན་ཡོད་རེད། ད་ང་རང་ཚོ་མ་ཚང་གི་ཅུང་ཟད་དེ་གང་ག་ རྒྱལ་སྲས་ཞི་བ་ལྷ་གིས་དང་རྒྱལ་སྲས་ཞི་བ་ལྷ་དང་ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལ་གསལ་པོ་ཞེ་པོ་ཅིག་གསུངས་བཞག་དེ་ཡིན་ཙང་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་གཟིགས་དང་། ཏག་ཏག་གཞུག་མ་ཚོར་བ་དངོས་གནས་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་སྒང་ལ་ཨོ་ཚོར་བ་ཡོད་པ་ཅིག་ཆགས་ཀྱི་རེད། ད་ལམ་རིམ་ཆེན་མོ་ནང་གསུངས་འདུག་བ། བྱང་ཆུབ་ཀྱི་སེམས་བསྐྱེད་པ་ལ། ང་ཚོ་ག་རེ་བྱས་ནས་ཚོར་བ་དེ་ག་རེ་བྱས་ནས་སླེབས་ཡོད་མ་ཟེར་ན། བང་རིམ་དུ་འགྲོ་ཡོད་མ་རེད་བ། བང་རིམ་ཏག་ཏག་བྱས་ནས། ཁོའི་རྒྱུ་དེ་རྒྱུ་ཚོགས་ཚང་མི་འདུག་བ། དཔེར་ན་ང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་གྱུར་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་བ། ཐོབ་པར་བྱེད་བསམ་པའི་སེམས་ཀྱི་བྱང་ཆུབ་སེམས་རེད་བ། ཡིན་རྒྱུ་དེ་རེད་བ། ད་དེ་ཤོག་ཅིག་ཟེར་ཡ་སེམས་ཀྱི་ཚོར་བ་སླེབས་ཀྱི་འདུག་དེ་སླེབས་ཀྱི་མི་འདུག་ཚོར་བ་སླེབས་ཀྱི་མི་འདུག་ག་རེ་བྱས་རེད། རྒྱུ་ཚང་ཡོད་མ་རེད་ད། རྒྱུ་ཚོགས་ཚང་ཡོད་མ་རེད། རྒྱུ་ཚོགས་དང་པོ་དེ་ག་རེ་ཚང་ཡོད་མ་རེད། འོ་ད་རྒྱལ་སྲས་ཞི་བ་ལྷས་གསུངས་པ་ནང་བཞིན་ཡི་གེ་ཕན་ཡོན་དེ་བལྟ་དགོས། ད་དང་པོ་ངེད་ལ་སྔོན་དང་པོ་བྱང་ཆུབ་ཀྱི་སེམས་སོ་སོའི་རྒྱུད་ལ་ཚོར་བ་ཡོད་པ་ཅིག་སྐྱེས་པ་ལ་སྔོན་དང་པོ་ཕན་ཡོན་དེ་བསམ་བཏང་དགོས་རེད། ཏག་ཏག་རེད་བ། དཔེར་ན་ཚོང་རྒྱག་ཡ་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཨོ། ཕན་ཡོན་དེ་ཤེས་པ་ཡིན་ན་ནི་དེ་ལ་སྤྲོ་བ་སྤྲོ་ཤུགས་འཕེལ་གྱི་འདུག་སྤྲོ་ཤུགས་འཕེལ་ན་གཞུག་མ་དེ་ལ་འཇུག་གི་རེད་བ། རེད་བ། ད་ཞིང་ཁ་བཏབ་ན་དེ་འདྲ། ད་ཞིང་ཁ་ནང་ནས་འདི་བཏབ་ན་ཡག་པོ་འདུག་ད་ཟེར། འདི་བཏབ་ན་དཔེ་དངུལ་ཞེ་པོ་ཅིག་ཁེ་བཟང་ཞེ་པོ་ཅིག་རག་གི་འདུག་ཟེར་ན་མི་གང་གས་དེ་བཏབ་གི་རེད་བ། རེད་བ། སློབ་སྦྱོང་འདི་བྱས་ན་འདི་མ་བྱས་མ་གཏོགས་གཞུག་མ་ལས་ཀ་རག་གི་མ་རེད་ད། སློབ་སྦྱོང་འདི་བྱས་ན་ཨ་ནི་ལས་ཀ་རག་གི་ད་ཞིག་ཕན་ཡོན་ཤེས་ཡོང་དུས་དེ་སློབ་སྦྱོང་དེ་ལ་ཞེ་པོ་འཇུག་གི་འདུག་བ། ཨོ་དེ་ནང་བཞིན། ཨོ་ད་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ང་ཚོའི་ཚོར་བ་སླེབས་ཀྱི་མ་རེད། ག་ཟེར་ན་ཨ་རེ་དང་པོ་ཕན་ཡོན་ཁོ་རང་ཁྱོན་ལྟ་མྱོང་ཁོ་རང་མེད་པ་རེད་བ། ང་དང་ང་འདྲ་བ་མང་ཆེ་ཕན་ཡོན་ཁོ་རང་མཐོང་ཡ་ཡོད་རྒྱུ་མ་རེད། མང་པོ་ཅིག་ཨ་ལས་ཕར་བཞག་བྱས་སྒོམ་ཡ་ཕར་བཞག་རེད་བ། ད་ད་རེས་མཐོང་བ་ཕལ་ཆེར་དང་པོ་ཡིན་ན་མི་ཤེས་ད། བྱས་ཙང་ད་ད་རེས་ངས་དཔེ་དངོས་གནས་དྲང་གནས་ཁ་དང་ཁ་བྱས་ནས་མ་འདི་ཤེས་རྒྱ་ཡིན། དེ་ནི་གཞུག་མ་དངོས་གནས་ད་ང་ཤི་ཚར་ཡོད་ན་འོ་ད་ཐུགས་རྗེ་ཆེ་ཟེར་ཡ་ཡོང་གི་རེད། ཏན་ཏན་ཡོང་གི་རེད། ཁྱེད་རང་ཚོ་ད་ལྟ་གཟབ་གཟབ་བྱས་ནས་བལྟས་ན་རེད་བ། ད་རྒན་གྱིས་དངོས་གནས་ང་ལ་ངོ་སྤྲོད་ཡག་པོ་ཞིག་བྱས་སོང་། ད་དེ་གིས་དངོས་གནས་ང་ལ་དེ་རིང་ད་བག་ཆགས་ཡག་པོ་བཞག་སོང་མ་འདའ་ལ་བསམ་ཚུལ་ཅིག་ཏན་ཏན་ཡོང་གི་རེད་གཞུག་མ། དེ་ཡིན་ཙང་ད་འོ་ད་ཕན་ཡོན་དེ་བྱས་ཙང་ཕན་ཡོན་བལྟ་དགོས་རེད། ཕན་ཡོན་དེ་བསམ་དགོས་རེད། དེའི་སྒང་ལ་ཨ་ནི་ད་སྐྱབས་འགྲོ་དང་། འོ་སྐྱབས་འགྲོ་ལ་སོགས་པ། འོ་ཡན་ལག་བདུན་པའི་སྒོ་ནས་ཨ་ནི་ད་གཉིས་པ་དེ་རེད་བ། བཤགས་པའི་ལེའུ་སྒང་ལ་ཨ་ནི་མཆོད་པ་ཕུལ་དེ་འདྲ་ཞིག་ཡོད་པ་ག་ཚོད་ཡོད་པ། འོ་ད་མ་གཞི་དེ་ལ་འོག་ལ་ཡོང་གི་རེད། ཨ་ནི་བཤགས་པ་བྱེད་ཡ་དང་ཨ་ནི་རེད་ད། མཆོད་པ་ཕུལ་ཡ་དང་ཨ་ནི་བཤགས་པ། བཤགས་པ་དང་མཆོད་པ་ཕུལ་ཡ། འོ་ད་དེ་ད་རྒྱུ་ཚོགས་དེ་གཉིས་ཚང་དགོས་འདུག་ད་དེ་འདྲས་བྱས་མེད་པ། ང་ཚོས་བྱང་ཆུབ་ཀྱི་སེམས་ཀྱི་སྐྱེ་ཡག་གི་ཆེད་དུ་ཚོགས་བསགས་སྒྲིབ་སྦྱང་བྱས་མེད་པ། ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་པ་གཉིས་པ་དེ་རེད། ད་ལེའུ་གཉིས་པ་དེ་རེད། འོ་དེ་རེད། འོ་རེད། ད་དེ་འདྲས་ཞིག་ཞུས་ན་འགྲིག་གི་འདུག་ད་གཞུག་མ་ནས་འདི་བྱེད་ཀྱི་རེད་བ། ལེའུ་10་དེ་ལས་སླ་པོ་ཅིག་ལམ་སང་ངས་ད་ཐེངས་བརྒྱ་ཕྲག་མང་པོ་བསམ་བཏང་ནས་སྐབས་སྐབས་བརྗེད་འགྲོ་གི་འདུག་ཡང་བསྐྱར་བརྗེད་འགྲོ་གི་འདུག་ལེའུ་10་དེ་ག་རེ་ཡིན་མིན་ལམ་སང་བརྗེད་འགྲོ་གི་འདུག་དགོངས་དག་འདི་ལ་ཡང་གནད་ག་ཚོད་རིག་པ་བཏང་ཡ་ཡོད་རེད། ཁོ་ལ་རྒྱུ་མཚན་ཡོད་རེད། རྒྱུ་མཚན་དེ་བསམ་བཏང་ནས་ནི་ཏག་ཏག་ག་ལེ་ག་ལེ་འདི་དྲན་ཐུབ་ཀྱི་རེད། དེ་ག་འདྲས་བསམ་བཏང་བ་ཟེར་ན། ཨོ་ཕན་ཡོན་དེ་རེད་བ། བྱང་ཆུབ་སེམས་སྐྱེ་བ་ལ་སྔོན་ལ་ཕན་ཡོན་བསམ་བཏང་དགོས་འདུག་བ། ཨོ་དེ་ནི་ཕན་ཡོན་གྱི་ལེའུ་བྱས། ད་ཕན་ཡོན་བསམ་བཏང་བ་གཅིག་པོ་ཕན་གྱི་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་བ་ལ་འགལ་རྐྱེན་ག་རེ་ཡོད་རེད། ང་རང་ཚོ་རྒྱུད་ལ། ཨོ་རེད། བྱང་ཆུབ་སེམས་སྐྱེ་བ་ལ་སྔོན་ལ་ཕན་ཡོན་བསམ་བཏང་། ད་ཕན་ཡོན་བསམ་བཏང་བ་ཙམ་གྱིས་ཕན་གྱི་མ་རེད། ཨ་ནི་བཏང་བ་ཙམ་གྱིས་བྱང་ཆུབ་སེམས་རྒྱུད་སྐྱེ་གི་མ་རེད་བ། ད་མ་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན། སྡིག་པ་དང་སྒྲིབ་པ་ཞེ་པོ་ཅིག་ང་རང་ཚོ་ལ་སྡིག་སྒྲིབ་ཞེ་པོ་ཅིག་ཡོད་རེད། ཤུགས་ཆེན་པོ་ཞེ་པོ་ཅིག་དེ་བཀག་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། ཚོར་བ་ཙམ་སླེབས་ཐུབ་ཀྱི་མ་རེད། དེ་ཡིན་ཙང་དེ་བཤགས་དགོས་རེད་བ། བྱས་ཙང་བཤགས་པའི་ལེའུ་ཏག་ཏག་སླེབས་ཀྱི་འདུག་ཁོ་རྒྱུ་མཚན་ཏག་ཏག་འགྲོ་གི་འདུག་བ། དང་པོ་དེ་ལ་ཕན་ཡོན་གྱི་ལེའུ་བྱས། ཕན་ཡོན་བསམ་བཏང་། དེ་ནི་ཕན་ཡོན་བསམ་བཏང་ནས་དེ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་བྱང་ཆུབ་སེམས་སྐྱེ་བ་ལ་འགལ་རྐྱེན་ག་རེ་འདུག་བལྟ་དགོས་རེད་བ། འགལ་རྐྱེན་ག་རེ་འདུག་སྡིག་སྒྲིབ་དེ་རེད། ཨོ་སྡིག་སྒྲིབ་བཤགས་ཡ་དེ་རེད་ད། ལེའུ་གཉིས་པ། བཤགས་པའི་ལེའུ་བྱས། ད་གསུམ་པ་དེ་དངོས་སུ་བཟུང་ཡ་དེ་རེད་ད། བྱང་ཆུབ་སེམས་དངོས་སུ་ལེན་ནས་སྐྱེ་ཡ་དེ་རེད་ད། བྱང་ཆུབ་སེམས་སྐྱེ་ཡ་དེ། བྱང་ཆུབ་སེམས་ཡོངས་སུ་བཟུང་བ། ད་བཞི་པ་དེ་སྐྱེ་བ་ཙམ་གྱིས་ཕན་གྱི་མ་རེད། ཁོ་ལ་གཟབ་གཟབ་མ་བྱས་ན་ཉམས་འགྲོ་གི་རེད་བ། དེ་མ་ཉམས་པའི་ཆེད་དུ་ག་རེ་བག་ཡོད་ཀྱི་ལེའུ། ཨ་ནི་དེའི་སྒང་ལ་ཨ་ནི་ཤེས་བཞིན་རེད་བ། བག་ཡོད་ཟེར་ན། ད་ཨ་ནི་འགྲེལ་བཤད་འོག་ལ་ཡོང་གི་རེད། ད་ཤེས་བཞིན་ཟེར་ཡ་དེ་ཁོ་བྱ་ར་བྱེད་མཁན་དེ་རེད་བ། བྱ་ར་བྱེད་མཁན། བྱ་ར་བྱེད་ཟེར་ན་མཁྱེན་གྱི་འདུག་བ། རྐུན་མ་དེ་མ་སོང་ན་ཡོང་གི་འདུག་མི་འདུག་ལྟ་མཁན་དེ་རེད། བྱས་ཙང་བག་ཡོད་དེ་ཤེས་བཞིན་གཉིས་སྲུང་སྐྱོབ་བྱེད་མཁན་འདྲ་བོ་ཅིག་ཚུལ་ཁྲིམས་ནང་འདུ་གི་ཡོད་བ། བྱས་ཙང་བག་ཡོད་བྱས། ཨ་ནི་ཤེས་བཞིན། དེ་ག་ནི་ཤེས་བཞིན། འོ་དེ་གནོད་བྱེད་དེ་ཚོ་ག་རེ་ཡོང་གི་འདུག་ན་དེ་ལམ་སང་ཕར་བཀག་མཁན་གྱི། བར་ཆད་དེ་ཚོ་ཕར་བཀག་མཁན་ཅིག་སྐྱོན། ད་ག་ཚོ་འགལ་རྐྱེན། འགལ་རྐྱེན་ཡོང་གི་འདུག་ལམ་སང་ཕར་བཀག་མཁན་ཅིག་འོ་དེ་ལ་ཨ་ནི་ག་རེ། ཤེས་བཞིན། བྱས་ཙང་ད་བག་ཡོད་དེ་ཤེས་བཞིན་ཏག་ཏག་ཁོ་རྒྱུ་མཚན། ཁོ་རྒྱུ་མཚན་འདུག་བ་དེ་བྱས། ཨ་ནི་དེ་སྒང་ལ་བཟོད་པ། ཨ་ནི་བརྩོན་འགྲུས། བསམ་གཏན། ཤེས་རབ། ཨ་ནི་བསྔོ་བ་ཏག་ཏག་ཨ་ནི་མ། ཏག་ཏག་འགྲོ་ཐུབ་ཀྱི་རེད། གཞན་ང་ཚོས་ལམ་སང་དྲན་གྱི་མ་རེད་ད། འོ་དེ་བྱས། ད་དེ་འདྲའི་བྱས། ཡན་ལག་བདུན་པ་སྐྱབས་འགྲོ་དང་བཅས་པ། སྤྱོད་འཇུག་ལེའུ་2པ་བཤགས་པའི་ལེའུ། མགོ་རུ་བཤད་པ་ལྟར་ད་དེ་ངས་བྱིན་ཏེ་ནང་དེ་འདྲ་ཞིག་བཀོད་ཤག་ཨ་ནི་དགོས་པར་བྱང་ཆུབ་ཀྱི་བྱང་སེམས་ཀྱི་ལམ་གྱི་རིམ་པ་སྟོན་པའི་གཞུང་མཆོག་ཏུ་གྱུར་པ་བསླབ་བཏུས་དང་སྤྱོད་པ་ལ་འཇུག་པ་ལས་གསུངས་སོ་ཞེས་རྗེ་རིན་པོ་ཆེས་དེ་གསུངས་འདུག་བ། དེ་ལྟར་གསུངས་པའི་ཕན་ཡོན་ཡང་མདོར་བསྡུས་ན། ད་ཕན་ཡོན་དེ་ལ་ག་ཚོད་ཡོད་ཟེར་ན་གཉིས་ཡོད་རེད། བསྡུ་ན་གཉིས་ཏེ། གནས་སྐབས་དང་མཐར་ཐུག་གི་ཕན་ཡོན་ནོ། དང་པོ་ལ་ཡང་ངན་འགྲོར་མི་ལྟུང་བ་དང་བདེ་འགྲོར་སྐྱེ་བ་གཉིས་ཏེ། སེམས་དེ་བསྐྱེད་ན་ངན་འགྲོའི་རྒྱུ་སྔར་བསགས་དུ་མ་འདག་པ་དང་། རེད་བ། ཨ་ནི་ཕྱིས་གསོག་པ་རྣམས་རྒྱུན་ཆད་པ་དང་། བདེ་འགྲོའི་རྒྱུ་སྔར་བསགས་རྣམས་དེས་ཟིན་པས་རྒྱ་ཆེར་འཕེལ་བ་དང་། གསར་དུ་བྱས་པ་རྣམས་ཀྱང་དེའི་ཀུན་ནས་སློང་བས། ཨ་ནི་ཟད་པའི་མཐའ་མེད་པའོ། ད་གང་ཅི། ག་ཚོད་ད་ལྟ་འདི། བྱང་ཆུབ་ཀྱི་སེམས་ཕན་ཡོན་ད་མ་ཤེས་ཡོང་གི་རེད་ཡ། ད་འདི་བཤད་མ་དགོས་ཤག་དེ་ད་གང་ཅི། དེའི་ཕྱིར། སྔོན་དུ། མཐར་ཐུག་གི་དོན། མཐའ་མེད་པའོ། མཐར་ཐུག་གི་དོན་ཐར་པ་དང་ཐམས་ཅད་མཁྱེན་པ་རྣམས་ཀྱང་སེམས་དེ་ལ་བརྟེན་ནས་བདེ་བླག་ཏུ་འགྲུབ་པ་ལ་སྔོན་དུ་གནས་སྐབས་དང་མཐར་ཐུག་གི་ཕན་ཡོན་ལ་ཐོབ་འདོད་ཀྱི་འདུན་པ་བཅོས་མ་མ་ཡིན་པ་ཞིག་མེད་ན་ཟེར་འདུག་བ། མེད་ན་ཕན་ཡོན་དེ་དག་སེམས་བསྐྱེད་ལས་བྱུང་བས་སེམས་དེ་བསྐྱེད་པ་ལ་འབད་པར་བྱའོ། ཞེས་སྨྲས་ཀྱང་ཚིག་ཙམ་དུ་འགྱུར་བ་རང་གི་རྒྱུད་ལ་བརྟགས་ན་ཤིན་ཏུ་གསལ་ལོ། ཏག་ཏག་རེད་འདུག་བ། ད་འདི། ཕན་ཡོན་དེ་ཡག་པོ་བསམ་བློ་བཏང་ན། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་རྡོག་རྡོག་ཅིག་བྱས་པ་ཡིན་ན། རེད་བ། ད་ང་ཚོས་ནམ་རྒྱུན་མ་རེད། མ་གཞི་ཞུ་ལ་ཡོང་གི་རེད་དེ་ཡིན་ནའི་ཨ་ལས་གནས་སྐབས་ཀྱི་མདོར་བསྡུས་བཤད་བཞག་འགྲིག་འདུག་ད་ང་ཚོས་དཔེ་སྡིག་པའི་གི་ད་ཚོད་དེ་ཡོད་ད། ཅིག་ད་གང་ཅི་སྡིག་པ་མི་དགེ་བའི་གི་ལས་ཀྱི་དཔེ་དངོས་གནས་དྲང་གནས་ཕྱི་ཚོད་ནང་ཚོད་བྱས་བསྡད་དེ། ད་དེ་སྡིག་པ་དག་ཡག་གི་རྒྱུ་ཡག་ཤོས་དེ་ག་རེ། བྱང་ཆུབ་སེམས་སྒོམ་ཡག་དེ་ཡིན་ཟེར་ད། དེ་ནི་བྱང་ཆུབ་ག་ས། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་བ། དེ་འོག་ལ་ཡོང་གི་རེད། འོ་བྱས་ཙང་། ད་སྡིག་པ་དག་ཡག་གི། ང་ཚོས་རྡོ་རྗེ་སེམས་དཔའི་སྒོམ་བཟླས་ཟེར་ཡག་བྱས་རེད་མ་གཏོགས་ཅིག་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ཏན་ཏན་100%དག་གི་རེད་དེ། ད་དེ་ཡང་ང་ཚོས་དད་པའི་སྒོ་ནས་ཏོག་ཙམ་འགྲོ་དགོས་འདུག་རེད་བསམ་བསམ་མ་གཏོགས་100%བཤད་ཐུབ་ཁག་པོ་འདུག་བ། ཨ་ནི་བྱང་ཆུབ་སེམས་དེ་སྒོམ་ན་སྡིག་པ་དག་དེ་ང་རང་ཚོ་རིགས་པས་བསྒྲུབས་ན་སྒྲུབ་ཐུབ་ཀྱི་རེད། ག་འདྲས་སྒྲུབ་ཐུབ་ཀྱི་རེད་ཟེར་ན། ང་རང་ཚོ་སྡིག་པ་བསགས་ཡག་གང་ག་གཞན་དུ་གནོད་པ་བྱེད་ཡག་གཞན་ལ་གནོད་པ་བྱེད་ཡག་གི་གནོད་པ་བྱེད་པ་དང་དེ་དང་འདྲེས་པ་ཅིག་རེད་ད། ད་བྱང་ཆུབ་ཀྱི་སེམས་ཟེར་དེ་དེ་ལས་ལྡོག་ནས་གཞན་ལ་ཕན་པ་སྒྲུབ་ཡག་སོ་སོའི་བློས་བཏང་གཞན་ལ་ཕན་པ་སྒྲུབ་ཡག་ང་ཚོས་ནམ་རྒྱུན་སོ་སོས་རང་གཅེས་པར་འཛིན། གཞན་ཡལ་བར་དོར། ཨ་ནི་བསད། གཏུབ། རྐུ་མ་བརྒྱབ། མ་བིན་བཤད། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ནས་ད་དེ་གི་འགལ་ཟླ་མི་མཐུན་ཕྱོགས་ཏག་ཏག་དེ་ག་རེད་དང་། རང་བློས་བཏང་གཞན་ལ་ཕན་པ་སྒྲུབ་ཡག་དེ། རེད་བ། དེ་བྱེད་དུས་ད་སྡིག་པ་དག་ཡག་དེ་ཡིན་པ་ད་བཤད་རྒྱུ་དགོས་མི་འདུག་སྡིག་པ་བསགས་དུས་སྒང་ལ་གཞན་ལ་གནོད་པ་བྱས་ནས་བསགས་རེད་བ། ད་སྡིག་པ་དག་དུས་སྒང་ལ་ཡང་གཞན་ལ་ཕན་ཐོགས་བསྒྲུབས་ནས་བསགས་ཟེར་དུས་ཁོ་ཏག་ཏག་སླེབས་ཀྱི་འདུག་བ། འོ་བྱས་ཙང་དེ་འདྲས་རེད། གནད་འགག་དེ་རེད། ད་སྡིག་པ་དག་ལ་དངོས་གནས་དྲང་གནས་ཀྱི་ད་ངས་ནམ་རྒྱུན་བཤད་ཀྱི་འདུག་བ། ཁྱེད་རང་ཚོ་ནམ་རྒྱུན་ཁ་ཤས་འདུག་བ། ང་ཚོ་གྲྭ་ས་ལ་ཡོད་རེད། ཉི་མ་ཉིན་གང་ཁ་སྦུབ་སྦུབ་འདྲ་བྱས་བྱས་ཅིག་འདོན་བསྡད་ཀྱི་རེད། ཨ་ནི་ཁ་འདོན་མང་པོ་བྱེད་ཀྱི་རེད་ཁ་ཤས་ཀྱིས། དེ་ཡག་པོ་ཞེ་དྲག་རེད་ལ། ཡིན་ན་ཡང་ངའི་བསམ་བློ་བཏང་། ངའི་བསམ་བློ་ང་རང་གི་བསམ་བློ་ནང་ལ་ག་རེ་འདུག་ཨ་ཁ་བསམ་བསམ་རེ་དྲན་གྱི་འདུག་ཆུ་ཚོད་གཉིས་གསུམ་དེ་འདྲ་ཁ་འདོན་བྱས་ནས་ཡག་པོ་ཞེ་དྲག་རེད་ད། ཡིན་ན་ཡང་དེ་མ་བྱས་པ་བྱས་ཆུ་ཚོད་ཕྱེད་ཀ་སྒོམ་རྒྱག་ཡ་དེ་ཚབ་ཆུ་ཚོད་ཕྱེད་ཀ་སྒོམ་རྒྱག་ན་ལྡབ་10གི་ཕན་ཡོན་ཆེ་གི་རེད། ཆུ་ཚོད་3ཁ་འདོན་བྱས་པ་ལས་ཆུ་ཚོད་ཕྱེད་ཀ་སྐར་མ་15སྒོམ་རྒྱག་པ་ཕན་ཡོན་ཆེ་གི་རེད། ཨོ་དེ་རེད། ཨ་ནི་སོ་སོའི་རྒྱུད་ལ་ལམ། སོ་སོའི་རྒྱུད་ལ་ཨ་ནི་ལམ་རྒྱུད་ལ་སྐྱེ་ཡག་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད། ཁ་འདོན་བྱས་ན་ཞེ་དྲག་ཡོད་ཞེ་དྲག་རང་དང་ད་མི་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་རྒྱུ་རེད་དེ། ད་ཡིན་ནའི་ད་དེ་འདྲའི་དེ་འདྲའི་ཅིག་མ་རེད་པས། ཁ་འདོན་བྱས་ནས་དེ་ཚོ་ཁ་ས་དེ་དཔེ་ཆ་དེ་ཚོ་དེ་ནག་པོ་ཆགས་བསྡད། ད་ངས་ཡང་ད་ད་ལྟ་འདི་འདུག་བ། གསང་བ་འདུས་པའི་ངས་འདུག་གསང་བ་འདུས་པའི་གི་ད་ལྟ་འདི་བདག་བསྐྱེད་ཀྱི་ཕྱག་དཔེ་དེ་གསར་པ་ནང་བཞིན་ཡོད། ཁྱེད་རྒྱུན་དུ་དེ་ལ་དེ་འདྲའི་ཨའོ་ད་གཞུག་མ་ང་ཤི་ཚར་དུས་མི་ཞིག་གིས་དཔེ་ཆ་དེ་ཡར་ལེན་ཏེ་ཡ་ཁོས་ཁ་འདོན་དེ་ཁྱོན་ནས་བྱས་མི་འདུག་བསམ་ཚུལ་དྲན་ཡ་ཉེན་ཁ་ཡོད་རེད། དེ་ནོར་ད་ཀྱང་ཨོ་མིས་ཁ་འདོན་སྒོམ་རྒྱག་ནས་བྱེད། ཁ་འདོན་ལག་པས་དེ་ཀློག་མ་རེད་ད། ངས་ནམ་རྒྱུན་གྱི་བདག་བསྐྱེད་འདོན་དུས་དཔེ་ཆ་ལྟ་གི་མ་རེད། དཔེ་ཆ་དང་པོ་ནས་བལྟས་ཚར་བ། དེ་སྒོམ་རྒྱག་སྒོམ་ཁོ་རང་སྒང་ལ་འདྲེས། ཨོ་དེ་ནང་བཞིན་བྱས་ན་ད་ངས་ཁ་རྒྱག་པ་བཤད་བཤད་གཅིག་པ་རེད་མི་འདུག་ང་རང་གིས་བྱེད་ཀྱི་འདུག་བ། ཨོ་དེ་ཡིན་ཙང་ཨོ་དེ་ནང་བཞིན་གནང་དང་། ཉི་མ་ཉིན་གང་འདོན་དགོས་མ་རེད། ཆུ་ཚོད་ཕྱེད་ཀ་སྒོམ་རྒྱབ་དང་། ཨ་མོ། དང་པོ་རྒྱབ་ཐུབ་ཀྱི་མི་འདུག་ན་སྐར་མ་5རྒྱབ་དང་། ཨ་ནི་སྐར་མ་10རྒྱབ། གང་འཚམ་བྱས་ནས་ནི་དཔེ་དབྱིངས་འཕར་གི་རེད། སྒོམ་རྒྱག་ལ་དབྱིངས་འཕར་ཡོང་གི་རེད། འོ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ད་ལྷག་པར་དུ་ད་ལྟ་ང་ཚོ་སྤྱོད་འཇུག་ཁྲིད་ཡོང་དུས་སྒང་ལ་ཡིན་གཅིག་མིན་གཅིག་སྒོམ་རྒྱག་པ། ངས་སྒོམ་དུ་རྒྱབ་ཤོག་དེ་འདྲས་ངས་ཁྱེད་རང་ཚོ་ལ་བརྡ་སྤྲད་ཀྱི་རེད། དེ་དུས་ཨ་ནི་སྒོམ་རྒྱབ། ད་ལྟ་འདི་ཡག་པོ་ཞུས་འདུག་བ། ད་དེ་རིང་ནས་བྱས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཚོ་བསམ་བཏང་ན་ཨ་ནི་བྱང་ཆུབ་སེམས་སྐྱེ་ཡག་ལ་ཉེ་རུ་འགྲོ་ཚར་ད། ད་ག་ཚོད་ཡག་པོ་འདུག་ང་རང་ཚོ་ནམ་རྒྱུན་སོ་སོ་སོ་མཚམས་མཚམས་སོ་སོ་སོ་ལ་སྙིང་རྗེ་སྙིང་རྗེ་ལྟ་དགོས་ད། སྙིང་རྗེ་དགོས་ད། སོ་སོ་དཔེ་ག་ཚོད་ལ་རྒྱུ་ཅ་ལག་དང་དེ་འདྲའི་པེ་ཤག་གི་གཡོག་པོ་འདྲ་བོ་ཆགས་ནས། སོ་སོའི་གི་དངོས་གནས་ཀྱི་དོན་དག་དེ་སྒྲུབ་མ་ཐུབ་བྱས་ན་དཔེ་མི་སྲིད་པའི་ག་ཚོད་ད་ཐབས་སྐྱོ་པོ་རེད་ད། དེ་འདྲས་མ་ཡིན་པ་བྱས། ཨོ་ད། ང་རང་ཚོ་བདུན་ཕྲག་གཅིག་ལ་ཡ། བདུན་ཕྲག་གཅིག་ལ། ད་ང་དང་ང་འདྲ་བོ་ད་ང་ལས་ལྷག་ག་ཡིན་ན་ཡང་ངས་མི་ཤེས་ད། ང་འདྲ་བོ་ཅིག་ཡིན་ན། ཨོ་ད་དངོས་གནས། ད་རྩོམ་ཡ་དེ་ད་དཔེ་ཆ་རྩོམ་ཡ་དེ་ད་དངོས་གནས་རྩ་ཆེ་ཤོས་རེད་ད། སྒོམ་རྒྱག་ཡ་དང་དཔེ་ཆ་རྩོམ་ཡ་གཉིས་དེ་རྩ་ཆེ་ཤོས་བྱས། ད་དེ་མ་ཡིན་པའི་བདུན་ཕྲག་གཅིག་གི་ནང་ལ་བྱ་བ་ག་རེ་བྱས་ན་ཡང་། དེ་རིང་གི་ད་ཆོས་པ་བཤད་ཡ་དེ་དང་། ཆོས་བཤད་ཡ་དེ་ལས་ལྷག་ཅིག་མི་འདུག་ད་གལ་ཆེ་ཤོས་དེ་རེད་ཤག་ད་རྣམ་པ་ཚོ་ན་ད་ག་རང་རེད། རྣམ་པ་ཚོ་གི་དཔེ་ཕྱག་ལས་ད་སོ་སོ་དཔེ་ཉིན་བདུན་ཕྲག་གཅིག་ནང་ལ་དཔེ་སོ་སོ་གི་སོ་སོ་ལ་རྔན་པ་འདྲ་བོ་དེ་ཡག་ཤོས་དེ་ལག་རྟགས་ཡག་ཤོས་ག་རེ། ཕལ་ཆེར་དེ་རིང་ཆོས་ཉན་ཡ་དེ་ཡིན་གྱི་རེད་དྲན་འདུག་ངས་དངོས་གནས་ཡིན་ད། འོ་ད་ང་དང་ང་འདྲ་བ་ཡིན་ཕལ་ཆེར་ཡིན་གྱི་རེད་དྲན་གྱི་འདུག་ད་ཡག་ཤོས་རེད། སོ་སོ་ལ་རྔན་པ་རབ་སྤྲད་རོགས་ད། སོ་སོ་དཔེ་དངོས་གནས་མི་ལུས་རྩ་ཆེན་པོ་དེ་འདྲ་ཞིག་ཐོབ། དེ་གང་ག་ཕར་འཕྲོ་བརླག་བཏང་བྱས། དངུལ་བསགས་ཡ་དང་ཨ་ནི་སྐད་ཆ་གང་བྱུང་མང་བྱུང་བཤད་ཡ་དང་། སྡིག་པ་རྐྱང་རྐྱང་བསགས། ཨ་ནི་ཆོས་ཁྱོན་ནས་མེད། ཨ་ནི་ཤི་དུས་སྒང་ལ་ཨ་ནི་དཔེ་སྐྱོ་ལྷང་ལྷང་བྱས་ནས་བྲང་ཁོག་ལ་པར་རེ་བརྒྱབ་ནས་ཤི་དགོས་པ་ཆགས་ཀྱི་རེད་ད། འོ་དེ་འདྲ་ཡིན་དུས་ད་ད་ལྟ་ནས་དཔེ། དེ་འདྲའི་དཔེ་ཉི་མ་གཅིག་ལ་ཡ་ད་བདུན་ཕྲག་གཅིག་ལ་ཐེངས་གཅིག་ཆུ་ཚོད་1་ད་ཆུ་ཚོད་1ཟེར་རེད་བ། ངས་དེ་ཆུ་ཚོད་1དེ་ཕྱེད་ཀ་དེ་ཧ་ལས་ན། ད་དེ་དངོས་གནས་དྲང་གནས་ཡག་པོ་ཞིག་བྱུང་སོང་བསམ་བསམ་ཞིག་རྣམ་པ་ཚོས་ཏན་ཏན་དྲན་གྱི་རེད། ག་ལེ་ག་ལེ། ད་ངའི་བསམ་པ་ལ་ད་དེ་ཁྱེད་རང་ཚོས་ད་བདུན་ཕྲག་གཅིག་ནང་ལ་བྱ་བ་ཡག་ཤོས་དེ་ད་དེ་རིང་ཆོས་ཉན་ཡ་དེ་ཡིན་གྱི་རེད་དྲན་གྱི་འདུག་ངས་དངོས་གནས་ཡིན་ད། ང་རང་ལ་ད་ག་ཡིན། རྩོམ་ཡིག་བྲིས་ཡ་དང་དཔེ་ཆ་ཀློག་ཡ་བྱས། ཨ་ནི་སྒོམ་རྒྱག་གསུམ་དེ་ཕར་སྤེལ་ནས་ད་བདུན་ཕྲག་གཅིག་ནང་ལ་ལས་ཀ་ཡག་ཤོས་དེ་ད་ཨོ་གཞན་དག་ལ་ཡ་ཕན་སེམས་ཀྱི་སྒོ་ནས་ཆོས་ཁྲིད་ཡ་དེ་ཡིན། ཨོ་དེ་བྱས། ད་དེ་ནས་མར་རོབ་ཙམ་ཅིག་ཀློག་ཨ་ནི་བཞག་བཞག་ཨོ་དེ་ལྟར་རེད་ཟེར། དེས་ན། དེས་ན་མངོན་མཐོ་དང་ངེས་ལེགས་གཉིས་ཀྱི་ངེས་ལེགས་ཀྱི་ཕན་ཡོན་གཉིས་པོ་དེ་ལ་ཐོབ་འདོད་སྐྱེས་པ་ལ་སྐྱེས་བུ་ཆུང་འབྲིང་དང་ཐུན་མོང་བའི་བསམ་པ་སྦྱོང་དགོས་སོ། ད་དེ་གནད་འགག་འདུག་བ། ད་ང་ཚོ་ཆུ་ཚོད་ཚང་ཡོད་མ་རེད་ཟེར། ད་དེ་རྗེ་རིན་པོ་ཆེ་གིས་ད་དྲང་གནས་རྗེ་རིན་པོ་ཆེ་གིས་ཨ་མ་འདི་ཟབ་པ་ལ་ཟབ་པ་ལ་ཟབ་པ་ལ་ཧ་ལས་པ་རེད། ད་དང་པོ་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་ཕན་ཡོན་བསམ་བཏང་དགོས་འདུག་བ། ཕན་ཡོན་དེ་ལ་ག་ཚོད་ཤུགས་ཆེན་པོ་བསམ་བཏང་ན་དེ་ག་ཚོད་བྱང་ཆུབ་སེམས་སྐྱེ་ བྱང་ཆུབ་སེམས་བསྐྱེད་ཡ་ལ་ཐག་ཉེ་འགྲོ་ཚར། ད་དེ་གཅིག་པོ་འགྲིག་གི་རེད་ཟེར་ན་འགྲིག་གི་མ་རེད། སྐྱེས་བུ་ཆུང་ངུ་དང་འབྲིང་གི་འབྲིང་དང་ཐུན་མོང་བའི་བསམ་པ་སྦྱང་དགོས་ཀྱི་འདུག་བ། ཨོ། ད་གི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་བཤེས་གཉེན་བསྟེན་ཚུལ། ཨོ་དེ་གའི་དེ་ལ་བློ་ཡག་པོ་སྦྱང་དགོས་རེད། སྐྱེས་བུ་ཆུང་ངུ། འབྲིང་ལ་ཨེ་ནི་འཁོར་བའི་ཉེས་དམིགས་དང་སྡུག་བསྔལ་མང་པོ་ཟེར་བ། ཨོ་བསླབ་པ་གསུམ་གྱི་ཉམས་ལེན་དང་ཨེ་ནི་སྡུག་བསྔལ་མང་པོའི་བསམ་བློ་བཏང་ཡ་བྱེད་པ་ད་དེ་རེད་འབྲིང་གི་བསམ་པ། ཨོ་སྐྱེས་བུ་འབྲིང་དང་ཐུན་མོང་བ་དེ་རེད་བ། དེ་བྱས། དེ་ལྟར་ཕན་ཡོན་གཉིས་ལ་ཐོབ་འདོད་སྐྱེས་ནས་ཕན་ཡོན་ཅན་གྱི་སེམས་བསྒོམ་པ་ལ་འཇུག་པ་ན་སེམས་དེའི་རྩ་བ་བྱམས་པ་དང་སྙིང་རྗེ་ཆེན་པོ་སྐྱེ་དགོས་ལ། ད་ལྟར་བ་དང་དེ་ནས་བྱམས་པ་དང་སྙིང་རྗེ་ད་དེ་སྒང་ལ་བྱམས་པ་དང་སྙིང་རྗེ་སླེབས་དགོས་ཀྱི་འདུག་བ། དང་པོ་ཕན་ཡོན་བྱས། དེ་སྒང་ལ་ཨ་ནི་སྐྱེས་བུ་ཆུང་ངུ་གི་བསམ་པ་སྦྱང་དགོས་རེད། ད་སྐྱེས་བུ་ཆུང་ངུའི་བསམ་པ་མ་སྦྱངས་ན་བྱང་ཆུབ་སེམས་བསྒོམས་ན་སྐྱེ་གི་མ་རེད། ད་སྐྱེས་བུ་འབྲིང་གི་བསམ་པ་མ་སྦྱངས་ན་བྱང་ཆུབ་སེམས་བསྒོམས་ན་སྐྱེ་གི་མ་རེད། ད་དེ་སྒང་ལ་ཨ་ནི་དེ་ཡིན། དེ་གས་དེ་ཡོད་ན་འགྲིག་གི་མ་རེད། དེ་སྒང་ལ་ཨ་ནི་རྩ་བ་བྱམས་པ་དང་སྙིང་རྗེ་གཉིས་དགོས་ཀྱི་རེད། དེ་ཡང་རང་བདེ་བས་ཕོངས་པ་དང་སྡུག་བསྔལ་གྱིས་མནར་བའི་འཁོར་བར་འཁྱམས་ཚུལ་བསམ་པ་ན། བ་སྤུ་གཡོ་འགུལ་ཙམ་བ་སྤུ་གཡོ་འགུལ་མེད་པ་ཞིག་ལ་སེམས་ཅན་གཞན་འཁོར་བར་འཁྱམས་པའི་ཚེ་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་འོང་ས་མེད་དེ། སྤྱོད་འཇུག་ལས། ད་ལྟར་བ། ད་སོ་སོའི་བྱེད་སྟངས་ད་སོ་སོ་ལ་ཡ་འཁོར་བ་ལ་ད་འཁོར་བའི་སྡུག་བསྔལ་གྱིས་མནར་ཚུལ། འོ་དེ་ཚོ་བསམ་བཏང་། སྡུག་བསྔལ་བརྒྱད་བསམ་པ་དང་སྡུག་བསྔལ་དྲུག་བསམ་པ་བརྒྱད་བསམ་པ་གསུམ་བསམ་པ་མང་པོ་ཡོད་པ། ཨོ། སྡུག་བསྔལ། ཉན་ས་ནས་སྡུག་བསྔལ་བརྒྱ་དང་ག་ཚོད་20ནས་ཅིག་ཡོད་ད། དེ་བསམ་བཏང་བ། ཨོ་དེ་འདྲའི་བསམ་བཏང་བྱས། དེ་འདྲའི་བསམ་བློ་མ་བཏང་ན། ད་དེ་ཆུ་ཚོད་ངས་ཁ་སང་ཚང་ཡོད་མ་ཟེར་དེ་རེད། ཆུ་ཚོད་དེ་རེད། དེ་འདྲའི་བསམ་བློ་མ་བཏང་ན། ཨོ་དེ་འདུག་བ། སེམས་ཅན་གཞན་འཁོར་བ་ལ་འཁྱམས་པའི་ཚེ་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་འོང་ས་མེད་དེ། ད་ཅང་སོ་སོ་ལ་ཡོད་མ་རེད་བ། སོ་སོ་ལ་མེད་དུས། འདི་འདུག་བ། རང་བདེ་བས་ཕོངས་པ་དང་སྡུག་བསྔལ་གྱིས་མནར་བའི་འཁོར་བར་འཁྱམས་ཚུལ་བསམ་པ་ན་བ་སྤུ་གཡོ་འགུལ་མེད་པ་ཞིག་ལ་ད་ལྟ་རེད་བ། སོ་སོ་བསམ་དེ་མེད་པ་ཞིག་ལ་ནི་གཞན་དག་ལ་བསམ་སྟངས་ནི་སྡུག་བསྔལ་གྱིས་མི་བཟོད་པ། སྡུག་བསྔལ་ལ་མི་བཟོད་པའི་གཞན་ཨེ་ནི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ག་འདྲ་ཡོང་གི་རེད། ཡོང་ས་ཡོད་མ་རེད། ཨེ་འདུག་བ། སེམས་ཅན་དེ་དག་རྣམས་ལ་སྔོན་རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ། ཞེས་གསུངས་པའི་ཕྱིར་རོ། དེའི་ཕྱིར་སྐྱེས་བུ་ཆུང་ངུའི་སྐབས་སུ་རང་ལ་ངན་འགྲོའི་སྡུག་བསྔལ་གྱི་གནོད་པ་བབས་ཚུལ་དང་། འབྲིང་གི་སྐབས་སུ་མཐོ་རིས་ན་ཡང་སྡུག་བསྔལ་དེ་འདུག་བ། ད་གནད་འགག་ཆེན་པོ་རེད་བ། མཐོ་རིས་ན་ཡང་སྡུག་བསྔལ་ཞིང་། ཞི་བའི་བསམ་པ་མེད་ཚུལ་རྣམས་བསམས་ནས། ཞི་བའི་བསམ་པ་མེད་ཚུལ་རྣམས་བསམས་ནས། ཨ་ནི་ག་ས། སྡུག་བསྔལ། རེད་རེད། མེད་ཚུལ་རྣམས་བསམས་ནས། དེ་ནས་གཉེན་དུ་གྱུར་པའི་སེམས་ཅན་རྣམས་ལ་ཡང་རང་གི་ཉམས་ལ་དཔགས་ནས་བསྒོམས་པས་བྱམས་པ་དང་སྙིང་རྗེ་སྐྱེ་བའི་རྒྱུར་འགྱུར་ཞིང་ཏག་ཏག་རེད་འདུག་བ། འོ་དང་པོ་སོ་སོ་འཁོར་བ་ལས་ཐར་འདོད་ཀྱི་བློ་ཤུགས་དྲག་པོ་ཞེ་པོ་ཅིག་དགོས་ཀྱི་རེད། དེ་མེད་ན་སོ་སོ་འཁོར་བ་ལས་ཐར་འདོད་ཀྱི་བློ་མེད། སྡུག་བསྔལ་གྱིས་མནར་བའི་བསམ་ཚུལ། གལ་ཏེ་སྡུག་བསྔལ་གྱིས་མནར་བའི་བསམ་ཚུལ་བ་སྤུ་གཡོ་འགུལ་ཙམ་མེད་པ་ལ་གཞན་ནི་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ག་ནས་སྐྱེ་གི་རེད། དེ་ཞེ་པོ་ཅིག་རེད་ད། དེ་ལས་བྱང་ཆུབ་ཀྱི་སེམས་སྐྱེ་བས་ན། ཆུང་འབྲིང་དང་ཐུན་མོང་བའི་བསམ་པ་སྦྱོང་བ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པའི་སྐྱེ་བའི་ཐབས་ཡིན་གྱི་ཟེར་ད་རེད་དོ། ལམ་ལོག་པ་ཞིག་ཏུ་ཁྲིད་པ་མིན་ནོ་ཟེར་འདི་རེད། ནམ་རྒྱུན་ག་ས་དེ་སྐྱེས་བུ་ཆུང་ངུའི་ལམ་སྒོམ་དུས་སྒང་ལ། དམིགས་ཡུལ་དེ་ག་རེ། བྱང་ཆུབ་སེམས་སྐྱེ་ཡ་ཆེད་དུ་རེད་བ། ཐམས་ཅད་མཁྱེན་པ་ཐོབ་ཡ་ཆེད་དུ། བྱས་ཙང་སྐྱེས་བུ་བྱང་ཆུབ་ཀྱི་སེམས་སྐྱེ་བའི་གི་ཡན་ལག་རེད། སྐྱེས་བུ་ཆུང་ངུ་དེ། སྐྱེས་བུ་ཆུང་ངུའི་ལམ་རིམ་དེ། སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་རིམ་དེ། བྱས་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ། དེ་འདྲ་གསུང་གི་འདུག་བ། སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་རིམ་ཟེར་གྱི་ཡོད་མ་རེད། མཁྱེན་སོང་ང་། སྔགས་འདྲ་བོ་སྦྱར་ན། སྔགས་དེ་སྐྱེས་བུ་ཆུང་ངུ་ན་སྐྱེས་བུ་ཆུང་ངུ་ནང་འདུས་འགྲོ་གི་རེད་བ། བྱས་ཙང་སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་ཟེར་གྱི་ཡོད་མ་རེད། འོ་དེ་རེད། དེའི་ཕྱིར། ད་བྱས་ཙང་སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་གྱི་ཡོད་རེད། ཙམ་པོ་བ་ཟེར་དེ། ཨོ་ད་ང་གཞན་དག་ག་གེ་མ་དགོས། ང་ཐར་པ་ཡང་ཐོབ་འདོད་མི་འདུག་ཐམས་ཅད་མཁྱེན་པ་ཡང་ཐོབ་འདོད་མི་འདུག་ང་རང་སྐྱེ་བ་ཕྱི་མ་ཨོ་ལྷ་དང་མིའི་གོ་འཕང་ཅིག་ཐོབ་ན་འགྲིག་གི་འདུག་བསམ། དེ་ཙམ་གྱིས་ཆོག་ཤེས་བྱས་ནས་ཉམས་ལེན་བྱེད་མཁན་དེ་སྐྱེས་བུ་ཆུང་ངུ་རེད། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་དེ་རེད། ད་ང་ཚོས་དེ་ད་ལྟ་ལམ་རིམ་ནང་ལ་ཡོད་རྒྱུ་དེ་མ་རེད། སྐྱེས་བུ་ཆུང་ངུ་ཙམ་པོ་བའི་ལམ་མ་རེད། སྐྱེས་བུ་ཆེན་པོ་དང་འབྲེལ་བ་ཡོད་རེད་ཀོ། སྐྱེས་བུ་ཆེན་པོའི་གི་ལམ་རྒྱུད་ལ་སྐྱེ་བའི་ཡན་ལག་རེད་ཀོ། བྱས་ཙང་སྐྱེས་བུ་ཆུང་པོ་དང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་རེད་ད། ཨོ། སྐྱེས་བུ་དེ་འདྲའི་ལམ་རིམ་དེ་ སྐྱེས་བུ་ཆུང་ངུ་དང་ཨ་ནི་ཆེན་པོ་གི་ཐུན་མོང་བའི་ལམ་རིམ་ཆགས། འབྲིང་དེ། འབྲིང་གི་ལམ་རིམ་དེ་འབྲིང་དང་སྐྱེས་བུ་ཆེན་པོ་གཉིས་ཀྱི་ཐུན་མོང་བའི་ལམ་རིམ་ཆགས། ཨོ་བྱས་ཙང་དེ་རེད། ཨོ་དེ་ལ། དེ་བཞིན་དུ་དེ་ཉིད་ཀྱི་སྐབས་ཀྱི་སྐྱབས་སུ་འགྲོ་བ་དང་ལས་འབྲས་བསམ་པ་ལ་སོགས་པའང་བཀོད་ནས་ས་བཅད་སྒོ་དུ་མ་ལ་འབད་པ་ནི་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ་རྒྱུད་སྦྱོང་བའི་ཡན་ལག་ཡན་ལག་བདུན་པ་སྐྱབས་འགྲོ་དང་བཅས་པ་རྣམས་སུ་ཅི་རིགས་པར་འགྱུར་བས་དེ་དག་ཀྱང་སེམས་དེ་སྐྱེ་བའི་ཐབས་སུ་གོ་བར་བྱའོ་ཟེར་འདུག་བ། འདིར་ཆུང་ངུ་དང་འབྲིང་གི་ཆོས་སྐོར་རྣམས་བླ་ན་མེད་པའི་བྱང་ཆུབ་ཀྱི་སེམས་སྐྱེ་བའི་ཡན་ལག་ཏུ་འགྲོ་ལུགས་རྣམས་བླ་མས་ཀྱང་ལེགས་པར་བརྡ་སྤྲད་ཟེར་ད་རེད་དོ། བརྡ་སྤྲད། སློབ་མས་ཀྱང་དེ་ལ་ངེས་པ་སྐྱེད་པར་བྱེད་ལ། སྐྱོང་རེས་ཀྱིས་དེ་དག་དྲན་པར་བྱས་ནས་བྱང་ཆུབ་སེམས་སྐྱེ་བའི་ཡན་ལག་ཏུ་སྦྱོང་བ་ཤིན་ཏུ་གཅེས་ཏེ་གསུངས་འདུག་ཞེ་དྲག་གལ་ཆེན་པོ་རེད། ཨོ་ད་དེ་གཞུག་མ་ཡང་ཡང་གཟིགས་ཨ། ལམ་རིམ་དེ་ངས་ཤོག་ལྷེ་དང་ཤོག་གྲངས་དང་བཅས་པ་ཞུས་འདུག་དེ་ལྟར་མ་བྱས་ན་སྐྱེས་བུ་ཆེན་པོའི་ལམ་དང་ལམ་སོ་སོ་བ་འབྲེལ་མེད་དུ་འགྱུར་ཞིང་ཟེར་ད་རེད་འདུག་ཨོ། སྐྱེས་བུ་ཆེན་པོའི་ལམ་དངོས་ལ་མ་སླེབས་བར་དུ་བྱང་ཆུབ་ཀྱི་སེམས་ལ་ངེས་པ་གང་ཡང་མི་རྙེད་པས། སེམས་དེ་སྐྱེ་བའི་གེགས་སམ། ཡང་ན་དེའི་བར་དུ་དོན་ཆེན་པོ་ལས་ཉམས་ནས་འགྲོ་བས་འདི་ལ་ནན་ཏན་བྱའོ་ཟེར་ད་རེད་དོ། ཨོ་ཡ་ད་དེ་ཡིན་རྒྱུ་བྱས། ད་དེ་མ་འོག་ཏུ་ཚུར་མ་བཤད་མ་དགོས་བྱས། ད་དེ་མ་ད་དུང་ཁྱེད་རང་ཚོ་ཀློག་གི་ཡིན་ན་ག་ལེ་ག་ལེ་ཀློག་གནང་། ད་ཧ་ལས་པ་རེད། ཧ་ལས་པ་ཞེ་པོ་རྩ་ཆེན་པོ་རེད། ཨོ་ཡ་ད་དེ་ནས་བྱས་ནས་ད། ད་རྩ་བའི་རྩ་ཚིག་དང་པོ་དེ་སླེབས་འགྲོ་བ། ད་ངས་རོབ་ཙམ་བཤད་ཅིང་བཞག་བཞག་ཡིན་ད། རྩ་བའི་རྩ་ཚིག་དང་པོ་དེ་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བཤད་པར་བྱ་ཟེར་དེ་རེད་ད། ད་དེ་ག་རེ་ཟེར་ན། ཨོ། མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་གཉིས་དེ་རེད། ད་འདི་གི། ཨོ་དེ་བྱས། ད་ཨོ་རེད། ད་ཨ་ལེ་དེ་ཅིག་ཐུ་ཡ་ངས་ཅིག་བསྟན་ན་མ་ལ་འགྲིག་ས་མ། ལམ་སང་དྲན་རོགས་བྱེད། ད་དེ་ངས་སྙིང་དོན་དེ་ག་རེ་འདུག་བ། སྙིང་དོན་དེ་དཀོན་མཆོག་གསུམ་ལ་ཕྱག་འཚལ་ཏེ་བསྟན་བཅོས་རྩོམ་པར་དམ་བཅའ་བ། ཚིགས་བཅད་ག་ཚོད་ཡོད་ཟེར་ན། འདི་ལ་ས་བཅད་འདི་ལ་ཚིགས་བཅད་ག་ཚོད་ཡོད་ཟེར་ན། ས་བཅད་བདེ་གཤེགས་ནས་མཆོད་པར་བྱ། བདེ་གཤེགས་ནས་བརྗོད་པར་བྱ་ཞེས་པའི་བར་ཚིགས་བཅད་གཅིག་ཡོད། ད་དང་པོ་ས་བཅད་དང་པོ་དེ་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་དེ་རེད། ད་ཨ་ནི་གོ་ངས་དེ་འོ་དེ་ཅིག་ཡོད། ད་ཨ་ལས་གོ། ཨ་རེད། ད་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། ད་ཟེར་དུས་གང་ལ། ད་དེ་དཀོན་མཆོག་གསུམ་བསྟན་གྱི་འདུག་སྐྱབས་ཡུལ་དཀོན་མཆོག་གསུམ་བསྟན་གྱི་རེད། ད་བདེ་གཤེགས་ཟེར་དུས་གང་ལ་སངས་རྒྱས་དཀོན་མཆོག་བྱས། ཆོས་ཀྱི་སྐུ་ཟེར་དུས་གང་ལ་ཆོས་སྐུ། འོ་དེ་ཆོས་དཀོན་མཆོག་བྱས། ཨ་ནི་སྲས་བཅས་དང་ཟེར་དུས་གང་ལ། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་རེད་བ། འོ་འཕགས་པའི་དགེ་འདུན། འོ་བྱང་ཆུབ་སེམས་དཔའ་འཕགས་པའི་དགེ་འདུན། ད་དགེ་འདུན་དཀོན་མཆོག་ནང་ནས་བྱང་ཆུབ་སེམས་དཔའི་དགེ་འདུན་དཀོན་མཆོག་རེད། ད་ལྟ་འདི་སྐབས་སུ། ད་ལྟ་རེད་སོང་། དཀོན་མཆོག་གསུམ་འགྲོ་སོང་ང་། བདེ་གཤེགས་ཟེར་དུས་གང་ལ་སངས་རྒྱས་དཀོན་མཆོག་ཆོས་ཀྱི་སྐུ་ཟེར་དུས་གང་ལ་ཆོས་དཀོན་མཆོག་སྲས་བཅས་དང་ཟེར་དུས་གང་ལ་དགེ་འདུན་དཀོན་མཆོག་བྱས། བདེ་གཤེགས་ཀུན། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པར་ཕྱག་འཚལ་ཏེ་ཟེར་དུས་གང་ལ་ད་ཕྱག་བྱ་འོས་པ། ད་ཚིག་འགྲེལ་དེ་ཚོ་འོག་ལ་ཡོང་གི་རེད། ནི་བླ་མ་དང་སློབ་དཔོན་དང་། ཨོ་ཉན་རང་ལ་སོགས་པ་ཨོ་དེ་ཚོ་ལ་ཕྱག་བྱ་འོས་པ་གང་ག་ལ་ནི་ངས་ཕྱག་འཚལ་གྱི་ཡིན། ཕྱག་འོས་ཀུན་ལ་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ཟེར་དུས་གང་ལ། ད་བདེ་གཤེགས་སྲས་ཀྱི་སྡོམ་ཟེར་དུས་གང་ལ། བྱང་ཆུབ་སེམས་དཔའི་སྤྱོད་པ་དེ་རེད་ད། ཕ་རོལ་ཕྱིན་པ་དྲུག་དེ་རེད། ཨོ། འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། བཤད་པར་བྱ། ཨོ་ད་དེ། བརྗོད་པར་བྱ་ཟེར། ཨོ་དེ་རེད། ད་དེ་ཟེར་དུས་གང་ལ་ད། ངས་ཀྱི་ནི་ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཚུལ་དེ། ཨ་ནི་ངས་སངས་རྒྱས་ཀྱི་ལུང་ནང་བཞིན་བྱས་ནས་ཨ་ནི་ངས་མར་བཤད་ཀྱི་ཡིན། ཨོ་ད་དེ་རེད། ཡ་ཡ་ད་དེ་འདི་ཕལ་ཆེར་དེ་རིང་ཡིན། དེ་འདྲའི་ཡིན་ས་རེད། དེ་ཐང་ཆད་དེ་ཁ་སང་ལ་ཞེ་དྲག་དྲག་འགྲོ་ཤག་འདུག་ཡིན་ན་ད་དེ་རིང་ཕལ་ཆེར་དེ་འདྲའི་ཡིན་རྒྱུ་བྱས། ཨ་ནི་བདུན་ཕྲག་རྗེས་མ་དེ་ལས་ངལ་གསོ་དེ་བརྒྱབ་ན་དེ་ལས་དྲག་འགྲོ་གི་རེད། ཨ་ཡ་དེ་འདྲ་ཡིན། ཨོ་ད་དེ་འདྲ་བྱས་ནས་རྣམ་པ་ཚོས་ད། ངས་དེ་རིང་བཤད་བཞག་རྒྱུ་དེ་ཡག་པོ་བྱས་ནས་དུས་འདི་མར་ཕྱིན་ཏེ་ཡང་བསྐྱར། ཀློག་གནང་ཤོག་ཨ། ཏོག་འདུག་ཚིགས་བཅད་རེད། ད་ངས་ཀྱི་དངོས་གནས་དྲང་གནས་ངས་མར་བཤད་དུས་སྒང་ལ་འོ་ད་དཀའ་ལས་ཏོག་ཙམ་རྒྱབ་ཀྱི་ཡོད་ད། དཀའ་ལས་ཏོག་ཙམ་རྒྱབ་ཀྱི་ཡོད་རེད། ཕལ་ཆེར་དེང་སང་དྲ་རྒྱ་སྒང་ལ་ཡ། དྲ་རྒྱ་དང་ད་བྱས་ཙང་སྤྱི་ཚོགས་དྲ་ལམ་ཁག་ལ་ཕལ་ཆེར་ཨོ། སོ་སོའི་གི་དཔེར་ན་ངས་མར་ཆེད་སྒྲིག་བྱས་ཡོད་འདུག་བ། དེ་དཔེ་ཆ་ལྟ་བྱས་དཔེ་ཆ་ཞིག་ཀློག་ཨ་ནི་ཚུར་ཡོང་ངས་རྣམ་པ་ཚོ་དེ་བྱེད་ཀྱི་ཡོད་མ་རེད་ད། དཀའ་ལས་ལྡབ་ལོག་གསུམ་ལོག་རྒྱག་གི་ཡོད་རེད་ད། ག་ཚོད་མར་བྲིས་དུས་སྒང་ལ་ཚིག་རེ་རེ་ནས་བྲིས་དགོས་རེད་བ། འགྲེལ་བ་རྒྱག་དགོས་རེད་བ། བྱས་ཙང་ངས་རྣམ་པ་ཚོ་ལ་ཁྲིད་རྒྱུ། སྔོན་མ་སྒྲོལ་མ་གི་འགྲེལ་པ་ནས་ཤེས་རབ་སྙིང་པོའི་འགྲེལ་པ་ནས་བྱས་ནས་ཐམས་ཅད། ཁྱེད་རང་ཚོ་ཁྲིད་རྒྱུ་ཚང་མ། དཀའ་ལས་ལྡབ་གསུམ་བཞི་ལྔ་མང་ང་རྒྱག་ཡོད་ད་ངས་གཞན་དག་ལས། འོ་དེ་ཅན། རེ་རེ་བྱས་ནས་དཔེ་ཚིག་རེ་རེ་བྱས་ནས་འགྲེལ་བ་རྒྱབ་ང་རང་གིས་བྲིས། ཨ་ནི་གཞི་ནས་ཁྱེད་རང་ཚོ་ལ་ངས་ཁྲིད་ཀྱི་འདུག་བ། བྱས་ཙང་དེ་ཏོག་ཙམ་དཀའ་ལས་མང་ང་རྒྱག་ཡོད་ད། ཕལ་ཆེར་དེ་འདྲའི་བྱེད་མཁན། ཧ་ལམ་ད་མི། བླ་མ་རྩ་ཆེན་པོ་དེ་ཚོ་དུས་ཚོད་ཁོ་རང་ཡོད་མ་རེད། ཐུགས་ཁ་ཁྱོན་ཡོད་མ་རེད། དེ་མ་ཡིན་པ་ང་དང་ང་འདྲ་བ་དེ་ཚོ་ད་ཕལ་ཆེར། འོ་རྩིས་རྒྱབ་ཀྱི་ན་ཕལ་ཆེར་མཛུབ་ལྔ་གི་གྲངས་ཀ་ལ་ཐེ་གི་རེད་ད། མཛུབ་ལྔ་ཡང་ཨ་ཡོད་ན། དེ་ཚོ་དེ་འདྲའི་དཔེ་རེ་རེ་བྱས་ནས་མར་སོ་སོའི་རྩོམ། སོ་སོའི་རྩོམ་ཨ་ནི་མར་ཚིག་རེ་རེ་བྱས་ནས་འགྲེལ་བཤད་རྒྱག་མཁན། ད། མཛུབ་ལྔ་ནང་ལ་གྲངས་ཀ་བརྒྱབ་ན་འགྲིག་གི་རེད། ཕལ་ཆེར་མཐོང་ཡ་མི་འདུག་ངས་ལྟ་དུས། འོ་དེ་ཡིན་ཙང་ད་རྣམ་པ་ཚོ་གིས་དེ་སེམས་ཤུགས་ཡག་པོ་སྐྱེད། ཨ་ནི་ད་དེ་འདྲས་དེ་དངོས་གནས། དེ་འདྲས་བྱེད་ཡ་རག་དེ་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན། གོ་སྐབས་ཡག་པོ་རག་སོང་བསམ་ནས་ཨ་ནི་སེམས་ཤུགས་ལྷག་པར་དུ་སྐྱེད་བྱེད་པ་བར་ཆད་མང་པོ་ཡོང་གི་རེད་ད། གཅིག་གཅིག་གཅིག་གཉིས་གཉིས་ཟེར་གསུམ་གསུམ། ཨ་ནི་ཅིག་མང་པོ་ཞིག་འདི་ལ་འགྲོ་གི་འདུག་དེ་ལ་འགྲོ་གི་འདུག་བསམ་བསམ། ཡང་རྣམ་རྟོག་མང་པོ་སྐྱེ་ཡ་དང་། སེམས་ནང་ལ་ཡང་དོགས་པ་རྣམ་རྟོག་དང་། ཨ་ནི་ད་འདྲ་མི་འདྲ་ཞེ་པོ་ཡོང་གི་རེད། ཨ་ནི་ལས་ཀ་མ། ག་ཚོད་ལས་ཀ་གི་དུ་བ་ཅིག་ལ་ཡང་ཟིང་ཆ་དེ་འདྲ་གསར་པ་དེ་འདྲ་ཐོན། ཨ་ནི་འགྲོ་མ་ཐུབ་ཡ་དང་། དེ་འདྲ་མང་པོ་ཞིག་ཡོང་། དེ་ཚོ་གང་ག་དཔེ་གདོང་ལེན་བྱེད་དགོས་ད། གདོང་ལེན་བྱས་ནས་དངོས་གནས་དྲང་གནས་ད་ད་རིང་འདི་ངས་འདི་ལས་ལྷག་ང་ལ་བྱེད་ཡ་མེད་བསམ་བསམ་བྱས། དེ་འདྲའི་སེམས་ཤུགས་བསྐྱེད་ནས་ཨ་ནི་རྣམ་པ་ཚོ་དེ་གནང་དགོས་ད། དཔེར་ན་ང་ཚོ་ད་ལྟ་ད་ཁོང་གཉིས་ཀྱི་དུ་བ་འདི་ལས་ཀ་དང་དེ་འདྲའི་གི་ཐོག་ནས་བྱུང་ཡོད་མ་རེད་མ། ང་ཚོ་ཨོ་སི་ཀྲེ་ལི་ཡ་སིད་ནི། བདེ་སྐྱིད་ཕུན་ཚོགས། བདེ་སྐྱིད་ཕུན་ཚོགས་ལ། སྙིང་རྗེ། མཚན་ཆུ་ཚོད་2་པ་ལ་ལྟ་གི་ཡོད་ད། ཉི་མ། མཚན་ཆུ་ཚོད་2་པ་ལ་ལངས་ཏེ། ཨ་4་པ་བར་དུ། མཚན་དེ་ནས་ནི་ང་ཡ། ཨ་ཁ་ད་འདི་ད་དངོས་གནས་ལྟ་རྒྱུ་ཡོད་མ་རེད་བསམ་ས་དེ་དྲན་སོང་། གཟུགས་པོ་གནོད་གི་རེད་བ། ཞོགས་ཀས་ཆུ་ཚོད་2་པ་ནས་ཞོགས་ཀས་ཆུ་ཚོད་4་པ་བར་དུ། དེ་གནོད་གི་རེད་བ། ད་ཞོགས་ལ། ད་དེ་འདྲའི་གྲངས་དེ་དངོས་གནས་ངེད་ཀྱིས་ཁྲིད་བཞག་རྒྱུ་དེ་ཀློག་བཞག་ན་ག་སོང་སང་ཉིན་ཡང་བསྐྱར་ལྟ་བཞག་ན་འགྲིག་གི་རེད། ད་ཡང་གཟུགས་པོ་གནོད་ན་ཆོ་ཡོད་མ་རེད། དེ་ཡང་ག་སོང་རེད། དལ་འབྱོར་འདི་རྩ་ཆེན་པོ་རེད་བ། དེ་ཡིན་ཙང་། དེ་ནས་ཡང་སང་ཉིན་ངས་མར་ཁྲིད་བཞག་རྒྱུ་དེ་ཡང་བསྐྱར་ཀློག་བཞག་ན་འགྲིག་གི་རེད། ཨ་ནི་སྙིང་རྗེ་བློ་ཕམ་འདྲ་བོ་བྱེད་ཀྱི་འདུག་དེ་ལས་ཀ་དང་འདི་འདྲའི་འདྲ་མི་འདྲ་ཐོན་བྱས་སྙིང་རྗེ་བློ་ཕམ་བྱེད་ཀྱི་འདུག་དེ་ཅིག་བློ་ཕམ་རྩ་ནས་གནང་དགོས་མ་རེད། ཁྱེད་རང་སང་ཉིན་དེ་སང་ཉིན་དེ་ལ་ཨ་ནི་ང་ཚོས་ཡར་བཅུག་ཡོང་དུས་དེ་ལ་མར་སློབ་གཉེར་བྱས། ཨ་ནི་སོ་སོ་བསམ་བློ་ཡག་པོ་བཏང་། ཨ་ནི་སྒོམ་ཡག་པོ་རྒྱབ། ཉམས་ལེན་ཡག་པོ་བྱས་ན་ད་ག་རང་ཐུབ་ཀྱི་རེད། འོ་དེ་འདྲ་ཡིན། ཡ་ཡ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ད་ག་བཞག་ཤིག་ད་དེ་རིང་། ལགས་སོ། ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། བརྩེ་བའི་ཆུ་འཛིན་རྒྱ་མཚོ་ཡིས་ཁྱབ་པའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་ཞིང་སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ་གཤེགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར།